ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཨ་ནི་ཐད་གཏོང་ཅིག་ལ་འདུག་སེ་བཅར་ཡིན་པ། ཨ་ནི་ཚང་མས་གོ་གི་ཡོད་ཤག་རེད། སྐད་ཡག་པོ་གོ་གི་མེད་པ་ཡིན་ན་ཨ་ནི་ཡང་ག་ལབ་དགོས་རེད། མི་འདུག་གསུང་རོགས་གྱིས། ཡོད་པ་ཡིན་ན་ཨ་ནི་མཐེ་བོ་ཞིག་སྟོན་དང་། སྒྲ་ཡག་པོ་གོ་གི་འདུག་གས་རྣམ་པ་ཚོ། ད་ཕལ་ཆེར་སྒྲ་ཡག་པོ་གོ་གི་ཡོད་ས་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ། ད་ང་ཚོའི་གི་འོས་བསྡུ་གི་ཨ་ནི་གྲུབ་འབྲས་ཐོན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་འོས་བསྡུ་གཞན་པ་ཅིག་གསལ་བསྒྲགས་བྱས་ཡོད་པ་རེད་ར། ད་ང་ཚོས་འོས་བསྡུ་བྱེད་པའི་གི་ཨ་ནི་བརྒྱུད་རིམ་ནང་ལོགས་ལ་ད་ང་རང་ཚོའི་གི་ངོས་ནས་མང་པོ་ཅིག་གིས་ད་རང་བསམ་གྱི་ཡོད་རེད། ཨ་ནི་ལབ་མཁན་ཡང་བྱུང་བ་རེད། ཨ་ནི་བསྟན་དགྲ་རྒྱ་དམར་ལ་བརྡ་ལན་ཡིན་ད། ང་ཚོའི་གི་འོས་བསྡུ་ང་རང་ཚོ་ཨ་ནི་བཙན་བྱོལ་བོད་གཞུང་ཡོད་པ་བྱས། ཨ་ནི་ང་རང་ཚོའི་གི་བོད་གཞུང་གི་དབུ་ཁྲིད་དེ་ཨ་ནི་སོ་སོའི་གི་ཨ་ནི་འདེམས་ཐོན་བྱེད་ཡག་གི་དབང་ཚད་དང་ཆ་རྐྱེན་དང་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ད་རྒྱ་ནག་རྒྱལ་ཁབ་འདི་ཆེན་པོ་ཡིན་པ་ཡིན་ནའི་དེ་འདྲས་ཡོད་མ་རེད། ཨ་ནི་ང་ཚོའི་རྒྱ་ནག་ལ་ཨ་ནི་ད་ང་ཚོ་ལ་དེ་འདྲས་ཀྱི་ཐོབ་ཐང་དང་ཆ་རྐྱེན་ཡོད་ད་ལབ་ནས་བརྡ་ལན་ཞིག་བཏང་གི་ཡོད་རེད་ད་ལབ་ནས་ཨ་ནི་ལབ་པ་རེད། ད་དེ་འདྲས་ཀྱི་སྐད་གྲགས་བྱུང་བ་རེད་རོ། ད་ཡིན་པ་ཡིན་ནའི་དོན་དངོས་ཐོག་ལ་ཨ་ནི་འདི་བརྡ་ལན་འདི་བཏང་པ་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་ཡང་ཕྱོགས་གཞན་པ་ཅིག་ནས་བལྟས་ན་ཁེ་སྐྱེངས་པོ་འདྲ་བོ་ཅིག་ངོ་ཚ་བོ་འདྲ་བོ་ཅིག་ཨ་ནི་ཡང་ཆགས་པ་རེད་བ། ད་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་ང་རང་ཚོ་བསམ་བློ་བཏང་དགོས་ཅིག་དང་ཏོག་ཙམ་ཅིག་ག་ལབ་དགོས་རེད། ང་ཚོ་དངོས་གནས་ཀྱི་ཨ་ནི་དམངས་གཙོ་ད་དོན་དམ་པ་གི་ཐོག་ནས་ཨ་ནི་ཁ་ནས་ལབ་པ་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་གི་དམངས་གཙོ་རེད་ཁ་ནས་ལབ་ཀྱི་ཡོད་རེད་བ། དེ་ཡིན་ཡ་རེད་བ། ད་དེ་ནང་བཞིན་གྱི་ཨ་ནི་རྩ་ཆེན་པོ་བརྩི་གི་ཡོད་པ་ཡིན་ན་ཨ་ནི་ད་ང་ཚོ་དམངས་གཙོ་བེད་སྤྱོད་བྱེད་སྟངས་ཅིག་ཡོད་རེད་བ། དེ་ལ་དངོས་གནས་ཁོ་རང་གིས་བསམ་བློ་བཏང་དགོས་ཡ་གི་ཨ་ནི་ད་དུས་གཅིག་ལ་སླེབས་བསྡད་ཀྱག་འདྲ་བོ་ཅིག་དང་། ད་ནང་བཞིན་གྱི་ཨ་ནི་དེ་འདྲས་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་བསམ་གྱི་འདུག་རེད་བ། ད་ང་ཚོ་ཉེ་བའི་ཆར་ལ་ཨ་ནི་ད་འཛམ་བུ་གླིང་ནང་ལ་དམངས་གཙོའི་རྒྱལ་ཁབ་མང་པོ་ཡོད་རེད། ད་འདི་ནང་ནས་ང་རང་ཚོ་ཨ་ནི་བཙན་བྱོལ་བོད་གཞུང་འདི་དམངས་གཙོའི་རྒྱལ་ཁབ་ཅིག་རེད། ཨ་ནི་ད་འོས་བསྡུ་གཞན་པ་ཅིག་འདི་གི་སྔོན་ལ་ཨ་ནི་བལ་ཡུལ་ནེ་པཱལ་གྱི་ཨ་ནི་ཨི་ལེག་ཤན་བྱས་པ་རེད་བ། ད་ནང་བཞིན་ད་ད་ལྟ་རྒྱ་གར་གྱི་ཨི་ལེག་ཤན་ལབ་དགོས་རེད། འོས་བསྡུ་མང་པོ་ཅིག་བྱས་དང་བྱེད་བཞིན་པ་རེད། ཨ་ནི་སྤྱི་ཟླ་བདུན་པའི་ནང་ལ་ཨ་ནི་ང་རང་ཚོ་ཨ་རི་གི་ཨ་ནི་མིཌ་ཊརམ་ཨི་ལེག་ཤན་ཡོང་གི་ཡོད་རེད། ད་འདི་ཨི་ལེག་ཤན་འོས་བསྡུ་ཆ་ཚང་གི་ནང་ནས་ད་ང་ཚོ་མཐའ་མ་དེ་ཞབས་འདྲེན་ཆེ་ཤོས་དེ་ཆགས་ཀྱི་ཡོད་པའི་གི་ཨ་ནི་བཟོ་ལྟ་འདྲ་བོ་ཞིག་ད་ད་ལྟའི་ཆར་ཆགས་བསྡད་ཀྱི་འདུག་ཨ། བལ་ཡུལ་གྱི་དངོས་གནས་ཁོ་རང་གི་དཔེ་ཡག་པོ་ཞེ་པོ་ཅིག་བསྟན་པ་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་གཞོན་སྐྱེས་ཀྱི་ཨ་ནི་ཀུན་སློང་གཙང་མ་གི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་སོ་སོའི་གཞུང་འགྲིག་གི་མི་འདུག་ཨ་ནི་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ད་ནང་བཞིན་གྱི་ཨ་ནི་མི་རྒན་དེ་ཚོ་གི་ད་ཅིག་ག་ལབ་དགོས་རེད། ལས་ཀ་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་ལབ་ནས་གཞོན་སྐྱེས་ཨ་ནི་ད་ཇེ་ནེ་རེ་ཤན་ཛི་ལབ་ཀྱི་འདུག་ཇེན་ཛི། མི་རབས་གསར་བ་གི་ཨ་ནི་སྐྱོན་བརྗོད་དང་ཨ་ནི་སྐད་འབོད་དང་ངོ་རྒོལ་བྱས་ནས་གཞུང་གཙང་མ་ཅིག་བཙུགས་པ་རེད། བཙུགས་པ་ནང་བཞིན་གྱི་ཨ་ནི་འོས་བསྡུ་དེ་ཡང་དཔེ་མི་སྲིད་ཀྱི་སྤུས་དག་པོ་ཅིག་དང་འཛམ་བུ་གླིང་ལ་ད་ཅིག་དངོས་གནས་ཁོ་རང་གི་ཨ་ནི་ག་ལབ་དགོས་རེད། ད་མིག་དཔེ་ཡར་ལྟ་བྱེད་དགོས་ཡག་གི་ཨ་ནི་དཔེ་ཅིག་བསྟན་སོང་ང་། བསྟན་པའི་གི་རྗེས་ལ་དེ་ནི་ཡང་ཁོ་རང་ཚོ་འདེམས་ཐོན་བྱུང་བའི་གི་ཨ་ནི་ཆབ་སྲིད་པ་དེ་ཚོའི་གི་བྱེད་སྟངས་འདྲ་བོ་ཕྱིན་པས་ན། དཔེར་ན་ད་སུ་དན་གུ་རུང་ནང་སྲིད་བཀའ་བློན་ཁོང་རང་ལ་ཨ་ནི་ཅིག་ད་ཕ་གི་མ་ནི་ལོན་ཌི་རིང་དང་འབྲེལ་བ་ཡོད་པའི་གི་ཨ་ནི་སྐྱོན་འཛུགས་བྱེད་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཡིན་ན་ཡང་མར་བབས། ག་རེ་ལབ་ན་ཨ་ནི་མར་མ་བབས་པ་ཡིན་ན་ཨ་ནི་ ཅིག་ཉམས་ཞིབ་བྱེད་མཁན་དང་བརྟག་དཔྱད་བྱེད་མཁན་དང་ད་ཨིན་ཇི་སྐད་ཐོག་ལ་investigation་ལབ་ཀྱི་རེད་བ། དེ་གས་དེ་ཨ་ནི་གཙང་མ་ཅིག་ཡོང་གི་མ་རེད། ཨ་ནི་ཁོ་སྒང་ལ་བྱེད་བརྟག་དཔྱད་བྱེད་མཁན་དེ་ཨ་ནི་འོག་ནས་ཡོད་དུས་སྒང་ལ་དེ་ཨ་ནི་བརྟག་དཔྱད་ཡག་པོ་ཞིག་ཡོང་ཐུབ་ཀྱི་མ་རེད། དེ་འདྲས་བྱས་ནས་ཨ་ནི་སོ་སོ་དང་བླངས་ཀྱི་ཐོག་ནས་མར་བབས། ཨ་ནི་དངོས་གནས་ཁོ་རང་གིས་ཅིག་ད་ག་རེ་ལབ་དགོས་རེད། ཡ་རབས་བཟང་སྤྱོད། ཨ་ནི་མི་ཆོས་དང་མཐུན་པའི་གི་ཨ་ནི་ལས་ཀ་བྱས་སོང་ང་། ད་ང་ཚོ་མར་བིང་མར་ནག་བཤད་བྱས་ནས་རེད་བ། འོས་ཤོག་རྐུན་མ་བརྒྱབ། ཨ་ནི་འོས་ཤོག་ད་ཅིག་ག་རེ་ལབ་དགོས་རེད། ཁ་ཤས་ལ་དམིགས་བསལ་གྱི་ཅིག་ཏོག་ཙམ་ཅིག་ས་ཆ་གི་གནས་སྟངས། དུས་ཚོད་ཀྱི་གནས་སྟངས། ད་ག་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་བསམ་བློ་བཏང་བྱས་ནས་ཨ་ནི་གུ་ཡངས་ཀྱི་རྣམ་པར་ཅིག་བལྟས་པ་ན་དེ་ལ་ཨ་ནི་དེའི་གི་ཁེ་ཕན་ལེན་བྱས་ནས། ཨིན་ཇིའི་ཐོག་ནས་དེའི་གི་advantage་ལེན་བྱས་ནས་ཨ་ནི་མར་བིང་མར་ནག་འཁྲབ་བྱས་ནས། དེ་གཅིག་བྱས་པ་རེད་བ། ད་འདི་ལར་ད་ཡང་འོས་བསྡུ་ལྷན་ཁང་གི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཐག་གཅོད་བྱེད་སྟངས་འདི་ཡང་སྔས་མ་ཨ་ནི་གསལ་བསྒྲགས་ནང་ལ་མེད་པའི་གི་ཨ་ནི་ཐག་གཅོད་ཅིག་བྱས་ཤག་རེད་བ། ད་འདི་གས་ཚང་མ་ང་ཚོ་དངོས་གནས་ཁོ་རང་གི་ཅིག་ད་ཕྱོགས་གཅིག་ནས་ལྟ་ན་ད་ང་ཚོ་དམངས་གཙོ་གསར་པ་རེད། ཨ་ནི་ཡར་ལངས་བྱས་མར་འགྱེལ་བྱས། ད་སྤུ་གུ་དེ་ཚོ་སྤུ་གུ་ཆུང་ཆུང་ཨ་ནི་གོམ་པ་རྒྱབ་མ་ཐུབ་པའི་སྒང་ལ། ཨ་ནི་ཡར་ལངས་བྱས་མར་འགྱེལ་བྱས་མར་བརྡབས་བྱས་ཡང་ཨ་ནི་ད་གུ་རུ་རྒྱབ་ལབ་ཀྱི་རེད་བ། ཨ་ནི་ག་རེ་ལབ་དགོས་རེད། སི་ཀོ་རོལ་བྱས་བྱས་ནས་འགྲོ་ཡག་དེ་འདྲས་ཡོད་རེད་བ། ད་དེ་འདྲས་ཀྱི་རྣམ་པ་འདྲ་བོ་ཅིག་ཡིན་ལབ་ན། ཁ་གཡར་ས་ཅིག་ཡོད་རེད་ད། དེ་ཡིན་པ་ཡིན་ན་ཡང་དངོས་སུ་གི་བསམ་བློ་བཏང་པ་ཡིན་ན་ད། ང་ཚོའི་དམངས་གཙོ་དེ་གི་ཨ་ནི་ནང་ལ་ད་ལས་ཀ་བྱེད་བསྡད་མཁན་གྱི་ཨ་ནི་སོ་སོ་འདྲ་བོ་བྱས་པ་ཡིན་ན་ད་བསམ་བློ་བཏང་པ་ཡིན་ན། དངོས་གནས་ཀྱི་ལྕགས་སྲིན་པོ་འདྲ་བོ་ཅིག་དང་། འདི་འདྲ་ཅིག་ད་ཨེ་ཡིན། འདི་འདྲ་ཅིག་བྱས་པ་ཡིན་ན་ད་ཨ་ནི་ང་ཚོའི་དངོས་གནས་ཀྱི་དམངས་གཙོ་དེ་ད་མཐའ་འཁྱོལ་ཐུབ་ཀྱི་ཡོད་ནའང་། དངོས་གནས་ང་ཚོའི་གི་ད་དམངས་གཙོ་དེ་ཅིག་ག་རེ་ལབ་དགོས་རེད། གོང་ས་མཆོག་གིས་ཨ་ནི་གསོལ་རས་བསྩལ་བ་ནང་བཞིན་ཅིག་ཨ་ནི་གོང་ས་མཆོག་གི་དགོངས་པ་ལ་ཡོད་པ་ནང་བཞིན་ཅིག་ཨ་ནི་འགྲོ་ཐུབ་ཀྱི་ཡོད་ནའང་བསམ་པའི་གི་ཨ་ནི་དོགས་པ་ཟ་དགོས་ཡ་གི་ཨ་ནི་ད་གནས་སྟངས་མང་པོ་ཅིག་འདུག་ཕྱིན་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་དེའི་སྒང་ལ་ཨ་ནི་སོ་སོ་གི་ཨ་ནི་བསམ་ཚུལ་ཅིག་ཞུ་ན་བསམ་སོང་། ད་ཁ་སང་དང་པོ་དེ་ལ་ཨ་ནི་འོས་བསྡུ་གི་གསལ་བསྒྲགས་བསྐྱངས་པ་རེད་བ། འོས་བསྡུ་གི་གསལ་བསྒྲགས་མ་བསྐྱངས་སྔོན་ནས་ཨ་ནི་ད་དམིགས་བསལ་གྱི་ད་ལྟའི་གི་གནས་ཚུལ་ལྷག་བསྡད་ས་དེ་བལ་ཡུལ་གྱི་ཨ་ནི་ཆོས་འབྱོར་གླིང་ལབ་ཀྱི་འདུག་བ། ད་བལ་ཡུལ་ཆོས་འབྱོར་གླིང་ལབ་ན་མཆོད་རྟེན་གྱི་སྐོར་གྱི་ཡོད་པ་དེ་ཆོས་བྱས་རེད་བ། ཨ་ནི་འབྱོར་པ་བྲིས་ཡོད་ས་དེ་ལ་འབྱོར་ལབ་ཀྱི་ཡོད་ས་རེད་བ། ད་ཆོས་དང་འབྱོར། ཆོས་འབྱོར་གླིང་ལབ་ན་དེ་གཉིས་ཀྱི་ས་ཆ་དེ་གཉིས་དེ་ཆགས་ཀྱི་ཡོད་ས་རེད་བ། ཨ་ནི་འདིའི་གི་གནས་སྟངས་འདི་ཨ་ནི་དྲང་པོ་བྱུང་མི་འདུག་ལབ་ཡག་གི་ད་གནས་སྟངས་འདི་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཡང་མང་པོ་ཅིག་གོ་བསྡད་ཀྱི་ཡོད་རེད། དོགས་པ་མང་པོ་ཅིག་ཟ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འོས་བསྡུ་གི་ཁྲིམས་སྒྲིག་གི་ནང་ནས་ཡང་དེ་འདྲའི་བྱུང་བ་ཡིན་ན། ཨ་ནི་ཉེས་པ་འདི་དང་འདི་བཏང་གི་ཡིན་ལབ་ཡ་ཅིག་ད་དོན་ཡོད་རེད་བ། ཡིན་ན་ཡང་མཐའ་མའི་གི་ཨ་ནི་ད་དེ་འདྲའི་བྱུང་འདུག་ལབ་བྱས་ནས། སྔོན་འགྲོ་གི་འོས་དངོས་གཞི་གི་འོས་མ་བླུགས་ཡ་འོས་ཀྱི་ཐོབ་ཐང་ཅིག་བཀག་ཡིན་ལ། འདི་ཡང་ཉེས་པའི་གི་ངོ་བོའི་ཐོག་ནས་ཅིག་བཏང་བ་རེད། ད་ང་འདྲ་བོ་ཕྱིན་པས་ནི་དེའི་དངོས་གནས་ཁོ་རང་གི་ཉེས་པ་དེ་བཏང་ཡ་དེ་ཨ་ནི་ནོར་དེ་ཀྱོག་འདྲ་བོ་ཅིག་མཐོང་གི་འདུག་བ། དེ་ནོར་འཁྲུལ་རེད་བསམ་གི་འདུག་རྒྱུ་མཚན་ག་རེ་ཕྱིན་ལབ་ན། ང་ཚོ་ལས་ཀ་ག་འདྲ་འདྲ་བོ་ཅིག་བྱས་པ་ཡིན་པ་ཡིན་ན། ལས་ཀ་དེ་བྱས་ཚར་བའི་གི་རྗེས་ལ། དེའི་གི་གྲུབ་འབྲས་དེ་མ་འགྲིག་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཉེས་པ་བཏང་གི་ཡོད་ན། ལས་ཀ་བྱེད་པ་པོ་ད་ག་རང་ལ་བཏང་དགོས་ཀྱི་ཡོད་རེད་བ། དེ་རྒྱུ་མཚན་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་སྔོན་འགྲོའི་འོས་ཀྱི་སྐབས་ལ་དྲང་པོ་བྱུང་མེད་པ་ཡིན་ན། ཨ་ནི་སྔོན་འགྲོའི་འོས་ཀྱི་གྲུབ་འབྲས་དེ་ལ་ཉེས་པ་བཏང་ཡ་རེད་མ་གཏོགས་པའི། སྔོན་འགྲོའི་འོས་ཀྱི་ཉེས་པ་དེ་དངོས་གཞི་ལ་བཏང་བཞག་པ་ཡིན་ན་དེ་ཨ་ནི་ཏག་ཏག་དེ་ཁོ་རང་མ་སོང་ང་དེ་ད། དེ་ལས་ཀ་དེ་གཞན་པ་ཅིག་གིས་བྱས་ཨ་ནི་ཉེས་པ་དེ་གཞན་པ་ཅིག་ལ་ཕོག་པ་རེད་བ། དེ་ཡང་ཁོ་ཏག་ཏག་ཅིག་བསྡད་ཡོད་མ་རེད་བ། ད་ནང་བཞིན་གྱི་ཨ་ནི་འོས་བསྡུ་གི་སྒྲིག་འཛུགས་ཀྱི་ནང་ནས་གསལ་བསྒྲགས་དེ་ཚོ་ལ་ཨ་ནི་ད་ཡི་གེ་ཡིག་གཟུགས་ཏག་ཏག་མེད་པ་དང་ཨ་ནི་ད་ནང་བཞིན་གྱི་ཅིག་མིང་གི་མིང་རེད། ད་དེ་ཁ་སང་སྔོན་འགྲོ་འདྲ་བོ་ཡིན་པ་ཡིན་ན་ མིང་སྡོད་གནས་ལས་གནས་དེ་ཚོ་ཆ་ཚང་ཅིག་ཁ་གསལ་པོ་མེད་པ་ཡིན་ན་ཨ་ནི་རྩིས་མེད་བཏང་གི་ཡིན་ལབ་ཡ་དང་། ད་ག་ནང་བཞིན་གྱི་མི་གཅིག་གི་མིང་གཉིས་ཡོད་པ་ཡིན་ན་རྩིས་མེད་བཏང་གི་ཡིན། རྩིས་མེད་བཏང་གི་ཡིན། རྩིས་མེད་བཏང་གི་ཡིན་ལབ་ཡ་གི་དེ་འདྲའི་གི་ཨ་ནི་འོས་བསྡུ་གི་སྒྲིག་འཛུགས་ནང་ལ་འཁོད་དེ་ཡོད་རེད་མ་གཏོགས་པའི། དེ་བྱུང་པ་ཡིན་ན་ཨ་ནི་དེ་རྗེས་ཀྱི་ཨ་ནི་འོས་ཤོག་དེ་ལ་ཨ་ནི་ཉེས་པ་བཏང་གི་ཡིན། འོས་ཤོག་བླུག་ཆོག་གི་མ་རེད་ད་ལབ་ཡ་གི་ཨ་ནི་དེ་འདྲའི་གི་ཨ་ནི་འོས་བསྡུ་གི་སྒྲིག་འཛུགས་ནང་ལ་ཡོད་མ་རེད་བ། ཡོད་མ་རེད་དེ་ཡིན་པ་ཡིན་ན་ཡང་ད་ཅིག་རྗེས་ལ་དེ་འདྲ་ཞིག་བཏང་ཞིག་འདུག་བ། ད་འདི་ཨ་ནི་འོས་བསྡུ་གི་ག་རེ་ཟ། ཚོགས་ཆུང་། དབུས་འོས་བསྡུ་ཚོགས་ཆུང་གི་ཨ་ནི་དགོངས་པ་ག་འདྲ་འདྲ་བོ་ཅིག་བཞེས་ཡིན་ན་བསམ་བསམ་འདྲ་བོ་ཅིག་དེ་དགོངས་པ་ག་རེ་བྱས་ནས་བཞེས་ཡིན་ན། དེ་འདྲའི་གཞི་ག་རེ་བཞག་བྱས་ནས་ཨ་ནི་ཉེས་པ་དེ་བཏང་པ་ཡིན་ན་བསམ་བསམ་འདྲ་བོ་ཅིག་དེ་བསམ་བློ་བཏང་ཡ་ཅིག་དང་དེ་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བ། དངོས་གནས་བྱས་པ་ཡིན་ན་ད་ང་ཚོ་འདྲ་བོ་ཅིག་གི་མི་དཀྱུས་མ་འདྲ་བོ་ཅིག་གིས་བལྟས་བསྡད་པ་ཡིན་ན། བྱེད་དགོས་ཡ་དེ་ག་རེ་རེད་འདུག་ལབ་ན། འོས་བསྡུ་ས་གནས་འོས་བསྡུ་ཚོགས་ཆུང་དང་ད་འོས་ག་བ་ནས་ཨ་ནི་ཚགས་ཚུད་བྱུང་མེད་པ་ཡིན་ན་ཡང་དེའི་གི་ལས་ཀ་བྱེད་མཁན་དེ་ལ་ཉེས་པ་བཏང་པ་ཡིན་ན་དེ་ཁོ་འགྲིག་པའི་གི་དེ་འོས་པ་དང་འཚམས་པ་དང་དེ་ལ་རྒྱུ་མཚན་ཡོད་རེད་བ། ཨ་ནི་ད་ཁ་སང་སྔས་མ་གསལ་བསྒྲགས་ནང་ལ་ཡོད་པ་ནང་བཞིན་གྱི་ཨ་ནི་ས་གནས་ག་བ་ནས་འོས་དྲང་པོ་བྱུང་མེད་པ་ཡིན་ན་དེའི་གི་ཨ་ནི་འོས་དེ་རྩིས་མེད་ལ་བཏང་པ་ཡིན་ན་ཨ་ནི་དེ་ཁོ་རྒྱུ་མཚན་དང་ལྡན་པ་ཅིག་དང་སྔས་མའི་གི་འོས་བསྡུ་གི་སྒྲིག་འཛུགས་སྒྲིག་གཞི་དེ་ཨ་ནི་གསལ་བསྒྲགས་བྱས་པ་དེ་ལ་ཏག་ཏག་མཐུན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་མ་བྱས་པ་བྱས་བྱས་ནས་ཨ་ནི་དངོས་གཞི་གི་འོས་དེ་ས་ཁུངས་གཅིག་ནས་འདི་དྲང་པོ་བྱུང་མེད་ལབ་ནས་དེ་གི་ཨ་ནི་འོས་དེ་ཕོག་པ་ཡིན་པ་ཡིན་ན། དེ་ཁ་སང་སྔས་མ་ཨ་ནི་འོས་དྲང་པོ་མ་བྱེད་མཁན་དེ་གས་དེ་ཨ་ནི་ད་འདི་ཉེས་པ་བཏང་ས་དེ་མེད་དེ་དེ་ཚོ་ཡིན་མིན་གྱི་ཨ་ནི་ཨིན་ཇི་ཐོག་ལ་ཝེ་རི་ཕི་ཀེ་ཤན་ག་འདྲ་ཞིག་བྱེད་ཀྱི་ཡིན། ཨ་ནི་འདི་ག་འདྲ་ཞིག་ཁྱབ་ཀྱི་རེད་ལབ་ཡ་དྲི་བ་དེ་ཨ་ནི་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་འོས་བསྡུ་སྔོན་འགྲོ་གི་འོས་འཕྲོག་ཡ་དེ་སྔོན་འགྲོ་གི་འོས་བཀག་ཡ་ལབ་དགོས་རེད་ད། སྔོན་འགྲོ་གི་འོས་བླུག་མ་བཅུག་ཡ་གི་ཨ་ནི་ཉེས་ཆད་བཏང་གི་ཡིན་ལབ་ཡ་གི་ཨ་ནི་ཉེན་བརྡ་དེ་ག་རང་ཁོ་རང་ཨ་ནི་ཀོན་ཊོ་ཝར་ཤལ་ལབ་དགོས་རེད་ད། ཅིག་དྲི་བ་མང་པོ་སླེབས་ཡ་གི་ཨ་ནི་གནས་སྟངས་ཅིག་རང་བཞིན་གྱིས་ཆགས་ཚར་བ། དེ་གནས་སྟངས་གཅིག་རེད། ད་གནས་སྟངས་གཉིས་པ་དེ་ཕ་གི་མི་དེ་ཚོ་རེད། ས་གནས་ལ་འོས་བླུག་མཁན་དེ་ཚོ། ང་ཚོ་ད་དབུས་འོས་བསྡུ་ལས་ཁུངས་གཙོས་པའི་གི་མི་ཚང་མས་གི་བསམ་ཤེས་བྱེད་ཀྱི་ཡོད་རེད། ད་བལ་ཡུལ་ནང་ལ་ཡོད་པའི་གི་མི་དེ་ཚོ་ལ་བསམ་ཤེས་བྱེད་ཀྱི་ཡོད་རེད། བསམ་ཤེས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་ཁོ་ཚོ་དེ་གས་དེ་བལ་ཡུལ་ནང་ལ་ཡོད་པ་སོང་ཙང་བལ་ཡུལ་དེ་ཨ་ནི་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ། རྒྱ་ནག་གི་ཨབ་ཕྲུག་ནང་བཞིན་གྱི་ཨ་ནི་ལས་ཀ་བྱེད་བསྡད་ཀྱི་ཡོད་པ། དེ་འདྲས་ཀྱི་ཨ་ནི་ད་རྒྱལ་ཁབ་ཅིག་ད་ཁོ་ཚོ་ཡིན་པ་ཡིན་ན་མ་བྱེད་རང་བྱེད་ལ་ཁེལ་ཏེ་ཅིག་ག་ལབ་དགོས་རེད་ད། འབུ་ཆེ་ཆུང་གི་ད། འབུ་ཆེ་ས་ཆུང་ལ་ཞིག་མི་འདྲ་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་དུས་སྒང་ལ། ཨ་ནི་ང་ཚོའི་བོད་པའི་གི་འཁྲུངས་སྐར་དུས་ཆེན་དང་ལོ་གསར་དང་དེ་འདྲའི་ཡན་ཆད་ནས་ཨ་ནི་ཅིག་འཛོམས་འཛོམས་བྱེད་ཆོག་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་འོས་ཤོག་དེ་ཡང་ཨ་ནི་བླུགས་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་བྱས་ནས་ཨ་ནི་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡང་སྒྲིག་འཛུགས་ཀྱི་ཐོག་ལ་ཏོག་ཙམ་ཅིག་གི་ཨ་ནི་ལྷོད་པ། ཨ་ནི་བསམ་ཤེས་བྱས་བྱས་ནས་ཁོ་ཚོ་ཏོག་ཙམ་ཅིག་ཨ་ནི་ད་ལྟ་འཛམ་བུ་གླིང་གི་ས་ཆ་གཞན་པ་ལ་ཨ་ནི་སྒྲིག་འཛུགས་ག་འདྲ་བྱེད་དགོས་ཀྱི་འདུག་དེ་ཡིས་དེ་མ་བྱས་པ་ཡིན་ན་ཡང་ཨ་ནི་འགྲིག་གི་ཡོད་པའི་གི་དེ་འདྲའི་གི་བསམ་ཤེས་ཅིག་བྱས་ཡོད་རེད་བ། དེ་ཡང་ཨ་ནི་ཁོ་རང་ཚོ་བསམ་བཏང་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ང་ཚོ་འདི་ས་ཆ་གཞན་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་འོས་ཤོག་བླུགས་པའི་སྐབས་ལ་ཁ་པར་ཡན་ཆད་ནས་འཁྱེར་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ཕ་གི་ལ་བླུགས་པའི་སྐབས་འོས་བླུགས་ག་ལ་འགྲོ་བའི་སྐབས་ལ་སོ་སོ་གཅིག་པོ་ཞིག་འགྲོ་བྱས་ནས་ཨ་ནི་ཕ་གི་ལ་འོས་བླུགས་ས་གི་ད་ཨི་ལེག་ཤན་བུཐ་ལབ་ཀྱི་རེད། དེ་ག་བ་ཡོད་ན་དེ་ལ་ཕྱིན་བྱས་ནས་ཨ་ནི་འོས་དེ་བླུགས། ཨ་ནི་ཁ་པར་དེ་ལེན་ཨ་ནི་ཚུར་ལོག་ཕ་གི་ནས་དཔེ་དང་པོ་ནས་འཛུལ་ཡོང་དུས་སྒང་ལ་དང་པོ་སྔོན་ནས་ལག་དེབ་ལྗང་ཁུ་ཡོད་དམ་མེད། ཨ་ནི་ལག་དེབ་ལྗང་ཁུ་གི་ད་ལྟ་ང་ཚོའི་རང་བཙན་ལག་དེབ་དེ་ཏག་ཏག་ཨ་ནི་ཅིག་ག་ལབ་དགོས་རེད། དཔྱ་ཁྲལ་ནི་ཅིག་ནི་དེ་གས་ཆ་ཚང་ཅིག་འདུག་ཡ་མི་འདུག་དེབ་སྐྱེལ་དེ་གས་ཆ་ཚང་ཏག་ཏག་བསྡད་འདུག་ཡ་མི་འདུག་ཨ་ནི་དེ་ནི་དེབ་སྐྱེལ་གྱི་ཨང་གྲངས་གཞི་བཟུང་གི་ཕ་གིའི་ནང་ལོགས་ལ་མིང་འདུག་དང་མི་འདུག་ཨ་ནི་མིང་ཡོད་པ་ཡིན་ན་དེ་ནི་དེ་ལ་ས་ཡིག་བརྒྱབ། དེ་ནི་འོས་བེ་ལེཊ་ལབ་ར་ད་འོས་ཤོག་གི་དེ་ཁྱེར། ཨ་ནི་དེ་ནི་སོ་སོ་གཅིག་པུ་ཅིག་ཕ་གི་ལ་ཕྱིན་སེན་མོ་ལ་རྟགས་བརྒྱབ། ཨ་ནི་དེ་ནི་གཅིག་པུ་ཅིག་བླུག་ག་ཕྱིན། དེ་འདྲའི་གི་ད་ཅིག་སྒྲིག་འཛུགས་དམ་པོ་ཚད་དང་ལྡན་པ་ཅིག་བྱས་པ་རེད་བ། ཡིན་ན་ད་བལ་ཡུལ་ལ་དེ་གས་ཚང་མས་དེ་མ་བྱས་པ་རེད། དེ་གས་མ་བྱས་པ་དེ་ཡང་ད་ཁོ་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡང་ བསམ་ཤེས་བྱས་པ་རེད་ལ། ཨ་ནི་ང་ཚོ་བོད་མི་མང་བལ་ཡུལ་ལ་མེད་པའི་གི་ཨ་ནི་མི་མང་དེ་ཚོ་གི་ཡང་བསམ་ཤེས་བྱས་ནས་ཁོ་ཚོ་ལ་གནས་སྟངས་དེ་འདྲ་ཅིག་ཡོད་རེད་བསམ་བྱས་ནས་ཚང་མས་གི་ཁ་བཙུམ་བྱས་ནས་བསྡད་ཡོད་རེད་བ། ཡིན་ན་ཡང་བལ་ཡུལ་ལ་ཡོད་པའི་གི་ཨ་ནི་མི་དེ་ཡི་གི་དེ་བསམ་ཤེས་བྱས་པ་དེ་བསམ་ཤེས་ལ་མ་བརྩིས་པ་བྱས་བྱས་ནས་ཨ་ནི་དེའི་གི་ཁེ་ཕན་ལེན་བྱས་ནས། ཨིན་ཇིའི་ཐོག་ལ་དེ་གི་ཨེཌ་ཝན་ཊེཇ་ལབ་ཀྱི་རེད་བ། དེ་ཁེ་ཕན་ལེན་བྱས་ནས་དེ་ནས་གང་བྱུང་མང་བྱུང་བྱས་བྱས་ནས་རེད་བ། པད་ར་ལངས་ཆ་ལངས་བྱས་ནས། ནང་མི་རེ་རེ་གི་ནང་ལོགས་ལ་འོས་ཤོག་བླུག་ཡ་ཡོད་པ་དང་། ཅིག་ག་བ་ལ་ཡང་འགྲོ་མ་དགོས་པའི་ཐོག་ནས་འོས་དེ་ཚོ་ཚང་མ་ཨ་ནི་མི་གཅིག་གིས་ཨ་ནི་སྦོག་རའི་ནང་ལ་བླུག་སྐྲ་ཤོག་ནང་ལ་བླུག་གང་བྱུང་མང་བྱུང་བྱས་བྱས་ནས་ཨ་ནི་དེ་གའི་ཆ་ཚང་ཅིག་ཨ་ནི་སྤྱི་ཚོགས་དྲ་རྒྱ་ཐོག་ལ་འགྲོ་བསྡད་འདུག་བ། དེ་འདྲའི་བྱས་བྱས་ནས་ཨ་ནི་མི་གཅིག་གིས་འོས་ཤོག་30 40དེ་འདྲའི་བླུག་ཡ་དང་། ད་དཔེར་ན་མི་གཅིག་གིས་འོས་ཤོག་30 40དེ་འདྲའི་ཨ་ནི་ཡིག་གཟུགས་གཅིག་པ་གཅིག་རྐྱང་འདུག་ལབ་ཡ་དེ་འདྲའི་འདུག་བ། ད་ཡིག་གཟུགས་གཅིག་པ་གཅིག་རྐྱང་འདུག་ལབ་ནས་དེའི་སྐྱོན་འདུག་ལབ་ནས་ད་དུང་འདི་ལབ་ཡ་རེད། ཨ་ནི་འདི་མ་རེད། ག་རེ་བྱས་ནས་རེད་ལབ་ནས་འདི་དཔེ་དགེ་རྒན་གཅིག་གིས་ཨ་ནི་དགེ་ཕྲུག་མང་པོ་ཞེ་པོ་ཅིག་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ག་རེ་ཟ། ཁོ་ཚོ་ཚང་མ་ཨ་ནི་ཡིག་གཟུགས་གཅིག་པ་གཅིག་རྐྱང་ཡོད་པ་གི། ཨ་ནི་དེ་འདྲའི་གི་ཨིན་ཇིའི་ཐོག་ལ་ཇ་སི་ཊི་ཕི་ཀེ་ཤན་ལབ་པ་ར་ཁུངས་སྐྱེལ་ཡིན་པའི་གི་དེ་འདྲའི་གི་ཨ་ནི་ལན་འདེབས་དེ་འདྲའི་བརྒྱབ་འདུག་བ། དེ་ཚོ་སྤུ་གུ་གི་ཨ་ནི་རྩེད་མོ་འདྲ་བོ་རེད་བ། སྤུ་གུ་གི་རྩོད་པ་ནང་བཞིན་རེད་བ། དེ་འདྲ་སུས་ཡིད་ཆེས་ཀྱི་རེད་ཨ། འཛིན་གྲྭ་གཅིག་གི་ག་རེ་ཟ། ད་དེ་འདྲའི་ནང་ལ་དཔེ་ཞེ་པོ་ཅིག་གི་དེ་འདྲའི་ག་རེ་ཟ། ད་མི་མང་ཆེ་འདི་རེད་ད། སློབ་གྲྭ་ནང་ལ་འགྲིམས་ཚར་ཀྱོག་རྐྱང་རྐྱང་རེད་ད། སློབ་གྲྭ་གཅིག་གི་ནང་ལོགས་ལ། འཛིན་གྲྭ་གཅིག་གི་ནང་ལ་སྤུ་གུ་30ཡོད་པ་ཡིན་ན་རེད་ད། དགེ་རྒན་གཅིག་གིས་བསླབ་བསྡད་ཀྱི་ཡོད་པ་ཡིན་ན་དེ་སྤུ་གུ་30དེ་ཆ་ཚང་ཅིག་ཨ་ནི་ཡིག་གཟུགས་གཅིག་པ་ག་འདྲས་སེ་ཡོང་གི་རེད། ཡོང་གི་མ་རེད་བ་དེ་ད། དེ་ཡོང་གི་མེད་པ་དེ་རེད་ད། བད་ཀུན་ཤེས་ཀུན་མཐོང་དང་འཛམ་བུ་གླིང་ཆ་ཚང་གི་ཧ་གོ་གི་ཡོད་རེད། ཡིན་ན་ཡང་དེ་འདྲས་ཀྱི་རྫུན་འདྲ་བོ་ཆུང་ཆུང་དེ་འདྲ་བརྒྱུད་བྱས་ནས་ཨ་ནི་ད་གང་བྱུང་མང་བྱུང་གི་གནས་སྟངས་ཅིག་ཆགས་བསྡད་རེད་བ། དེ་ཡང་རེད་ད། ཨ་ནི་སོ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 ་ལ་དྲང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་བོད་པ་ཨ་ནི་བཙན་བྱོལ་བོད་གཞུང་གི་དམངས་གཙོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་ཀྱོག་འཛམ་བུ་གླིང་གཞན་ལ་མེད་པའི་གི་དམངས་གཙོ་ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་ཡིན། ཨ་ནི་ད་དུང་ཕ་གི་ཡོད་མཁན་དེ་ཚོ་མང་ཆེ་ཅིག་ད་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཞུ་གི་ཡོད། ང་གཞན་པ་དེ་ཚོ་ཞུ་གི་མི་འདུག་ང་ཡག་ཤོས་བྱེད་ཀྱི་ཡོད་ལབ་མཁན་དེ་ཚོ་དྲང་དེ་རེད་འདུག་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན། དེ་ནས་འོས་ཤོག་དེ་བླུགས་པའི་སྐབས་ལ་ཡང་། ད་སོ་སོ་ལ་ཅིག་དེ་འདྲའི་གི་སྒྲིག་འཛུགས་ཀྱི་ཐོག་ནས་ཏོག་ཙམ་ལྷོད་ཡངས་བྱས་ཡོད་དུས་སྒང་ལ་དེའི་གི་བསམ་ཤེས་དེ་སོ་སོས་གི་ཚོར་བྱས་ནས་ཨ་ནི་སོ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 ་ལ་དྲང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། བླ་མ་དཀོན་མཆོག་ལབ་ཞིག་ཡོད་ར། ད་ལས་རྒྱུ་འབྲས་ལབ་ཞིག་ཡོད་ར། ལས་རྒྱུ་འབྲས་ལ་ཨ་ནི་བསམ་བློ་བཏང་བྱས་ནས། ད་འོས་བསྡུ་ཚོགས་ཆུང་གི་ངོས་ནས་ད་ཨ་ནི་རྐང་བཙུགས་བྱས་ནས་ཏོག་ཙམ་ལྷོད་ཡངས་འདྲ་བོ་ཅིག་བཏང་ཡོད་རེད། ཨ་ནི་དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་འོས་ཤོག་བླུག་ཡ་དེ་ཡང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྤྱི་འཐུས་སྲིད་སྐྱོང་འདི་གས་དེ་ཨ་ནི་འདམ་གྱི་ཡོད་རེད། འདི་ཨ་ནི་ང་ཚོ་ད་ང་ཚོའི་གི་རྩ་དོན། ང་ཚོའི་གི་ཨ་ནི་ད་དགྲ་རྒྱ་མི་ལ་ཁ་གཏད་བཅག་ཡ་གི་ཨ་ནི་ག་རེ་ཟ། ད་ལག་ཆ་དེ་མ་སོང་གཙོ་བོ་ཅིག་ཆགས་ཀྱི་ཡོད། དེ་ཡིན་དུས་ང་རང་གི་ཐོག་ནས་ཨ་ནི་དྲང་པོ་བྱས་བྱས་ནས་འོས་ཤོག་དེ་བླུག་གི་ཡིན་བསམ་པའི་གི་བསམ་བློ་དེ་ཨ་ནི་མི་རེ་ངོ་རེ་ལ་གོ་དགོས་ཡ་གི་གནས་སྟངས་ཤིག་རེད་བ། དངོས་གནས་བྱས་ན། འདི་ལས་ལྡོག་བྱས་ཏེ་ནི་ཨ་ནི་ཧམ་པ་ག་ཚོད་བཤད་ཐུབ་ཐུབ། སྐྱག་རྫུན་ག་ཚོད་བཤད་ཐུབ་ཐུབ་རེད་བ། རྫུན་མ་ག་ཚོད་བྱེད་ཐུབ་ཐུབ། མ་རབས་ག་ཚོད་བྱེད་ཐུབ་ཐུབ། དེ་འདྲས་ཀྱི་ཨ་ནི་བསམ་བློ་དང་ཀུན་སློང་འཁྱེར་བྱས་ནས་ཨ་ནི་འོས་ཤོག་བླུགས་མེད་ན་བསམ་བསམ་འདྲ་བོ་དེ་འདྲས་ཀྱི་ཨ་ནི་ཚོར་བ་དེ་འདྲས་སླེབས་ཡོང་གི་འདུག་དེ་འདྲས་བྱས་ན་ཧང་སང་ཡག་གི་ཚབས་ཆེན་རེད་བ་ད། ཨ་ནི་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་ལབ་ཡ་དེ་ད་ཁ་ཙམ་ཅིག་རེད་བ། ད་དུང་རེད་ད། ཨ་ནི་དངོས་གནས་བྱས་ན་ད་ང་ཚོ་འདྲ་བོ་རང་བཙན་ལྟ་གྲུབ་ཡོད་ཀྱོག་དེ་ཚོ་ལ་ཨ་ནི་དམིགས་བསལ་གྱི་ཅིག་ག་རེ་ལབ་དགོས་རེད། ཁྱད་གསོད་བྱེད་ཡག་གི་ཨ་ནི་ལག་ཆ་ཙམ་ཅིག་མ་གཞི་ཨ་ནི་སོ་སོའི་ངོས་ནས་རེད་ད་འོས་ཤོག་ཅིག་དྲང་པོ་བླུག་ཐུབ་ཀྱི་མི་འདུག་ད། ཨ་ནི་ད་ད་དུང་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་གསུང་ཅི་སྒྲུབ་ལབ་ཡ་དེ་ཨ་ནི་ག་འདྲས་བྱས་བྱས་ནས་སྒྲུབ་ཀྱི་ཡོད་རེད་ད། ལས་རྒྱུ་འབྲས་ག་འདྲས་བྱས་བྱས་ནས་བརྩི་གི་ཡོད་རེད་ད། ང་ཚོ་ནང་པ་སངས་རྒྱས་ཀྱི་ཨ་ནི་ཆོས་དར་བསྡད་སའི་གི་ཨ་ནི་མི་རིགས་ཤིག་རེད་བ། ནང་པ་སངས་རྒྱས་ཀྱི་ཨ་ནི་ཆོས་རྗེས་སུ་འཇུག་མཁན་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བསླབ་བྱ་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16། ཨ་ནི་ལྷ་ཆོས་དགེ་བ་བཅུ་གི་ནང་ནས་གཅིག་ག་རེ་རེད་ད། རྫུན་སྤངས་པ་རེད་བ། ཕྲ་མ་སྤངས་པ། གཡོ་སྒྱུ་སྤངས་པ། དེ་ཚོ་ཚང་མ་རེད་ད། བད་གབ་ཤི་གོ་ལོག་ཨིན་ཇི་ཐོག་ལ་ན་ཨོ་པོ་ཛིཊ་བྱེད་བསྡད་ཀྱི་ཡོད་རེད་བ། འདི་ཚོ་རེད་ད། ཨ་ནི་དངོས་གནས་ཁོ་རང་ཡིད་སྐྱོ་དགོས་པའི་གནས་ཚུལ་དང་ཐབས་སྐྱོ་གནས་ཚུལ་ཞིག་ཆགས་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲ་ཞིག་རེད། ད་འདི་བསམ་བློ་བཏང་སྟངས་ཀྱི་ངོས་ནས་ལབ་ཡོད་རེད་ད། ད་མཇུག་འབྲས་ཀྱི་ངོས་ནས་བསམ་བློ་ཞིག་བཏང་པ་ཡིན་ན་རེད་ད། ད་དེ་འོས་ཤོག་དེ་འབྱོར་ད་ལྟ་མཆོད་འཇོར་གཅིག་པུ་གཅིག་རེད་བསམ་གྱི་མི་འདུག་བལ་ཡུལ་གང་ཚང་འདྲ་བོ་ཅིག་ལ་ ད་ཁ་ཤས་ཀྱིས་སྐྲ་ཤོག་ནང་ལ་འཁྱེར་ནས་འགྲོ་ཡོད་རེད། ཁ་ཤས་ཀྱིས་ནང་མི་རེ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 ་སྒང་ལ་འགྲོ་ཡོད་རེད། ཁ་ཤས་ཀྱིས་འོས་སྒམ་ཁོ་རང་ཨ་ནི་འོས་སྒམ་ད་ཡོད་ས་ཁོ་རང་མ་རེད། ཕལ་ཆེར་སྐྲ་ཤོག་འདྲ་བོ་དང་ཨ་ནི་འབོག་རས་འདྲ་བོ་དེ་འདྲ་མ་ཤེས། དེ་ཚོ་ཆ་ཚང་ཅིག་ཨ་ནི་མི་རེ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 ་སྒང་ལ་བཞག་པ་ཡིན་ན་ད་འོས་ག་ཚོད་ཙམ་ཅིག་གི་ཨ་ནི་ནོར་འཁྲུལ་ཕྱིན་ཡོད་རེད། མི་གཅིག་གིས་འོས་ག་ཚོད་ཙམ་བླུགས་ཡོད་རེད། དེ་ནས་འདིའི་འོས་དེ་གི་ད་གྲུབ་འབྲས་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཁ་སང་ད་སྔོན་འགྲོ་གི་སྐབས་ལ་ད་ང་ཚོའི་སྲིད་སྐྱོང་ཨ་ནི་དངོས་གཞིའི་ནང་ལ་ཞུགས་མ་དགོས་པའི་ཐོག་ནས་ཨ་ནི་ཐད་ཀར་ལ་60%གི་སྒང་ལ་ཕྱིན་བྱས་ནས་དེ་ནི་དངོས་གཞི་ལ་ཞུགས་མ་དགོས་པའི་གི་གནས་སྟངས་ཅིག་ཆགས་པ་རེད་བ། དེ་སྔོན་འགྲོ་གི་འོས་བསྡུ་གི་འོས་ཀྱི་གྲུབ་འབྲས་དེ་རེད་བ། ད་སྔོན་འགྲོ་གི་འོས་ཀྱི་གྲུབ་འབྲས་དེ། སྔོན་འགྲོའི་འོས་དེ་དྲང་པོ་བྱུང་མེད་པ་ཡིན་ན་གྲུབ་འབྲས་དེ་དྲང་པོ་ཡིན་པ་ལ་ག་འདྲ་བྱས་བྱས་ནས་ཨ་ནི་ཆ་བཞག་གི་ཡིན་པས་དེ་དྲི་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྔོན་འགྲོ་གི་འོས་ཀྱི་གྲུབ་འབྲས་དེ་དྲང་པོ་མེད་པ་ཡིན་ན་ཨ་ནི་ད་ལྟ་སྲིད་སྐྱོང་དེ་ཐད་ཀར་ལ་ཨ་ནི་དངོས་གཞི་ལ་མཉམ་ཞུགས་བྱེད་མ་དགོས་པའི་ཐོག་ནས་ཨ་ནི་ཐད་ཀར་ཨ་ནི་སྲིད་སྐྱོང་འོས་ཐོབ་བསྡད་པ། སྲིད་སྐྱོང་འཁོད་བསྡད་པ་དེ་ཨ་ནི་ག་འདྲས་བྱས་ངོས་འཛིན་བྱེད་ཀྱི་ཡིན་པས། དྲི་བ་གཉིས་པ་དེ་དེ་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་འདྲ་ཡིན་དུས་གང་ལ་རེད་བ། ད་ད་ལྟ་ང་ཚོའི་སྲིད་སྐྱོང་སྤེན་པ་ཚེ་རིང་། སྔོན་མའི་གི་སྐབས་ལ་འདེམས་ཐོན་སྲིད་སྐྱོང་ལ་བྱས་ནས་ཨ་ནི་མང་པོ་ཅིག་གིས་མིང་ཁོ་རང་ད་ག་རང་ཐོགས་པ་རེད་བ། འདེམས་ཐོན་སྲིད་སྐྱོང་ལ་ནི་ཨ་ནི་ངོས་འཛིན་བྱས་རེད། ཨོ་ཐེན་ཊིག་ལབ་དགོས་རེད། ད་ཅིག་ག་ལབ་དགོས་རེད། ངོས་ལེན་ཡོད་པའི་གི་ཁྲིམས་མཐུན་གྱི་ཐོག་ནས་སྲིད་སྐྱོང་ངོས་འཛིན་མ་བྱེད་མཁན་གྱི་མི་མང་པོ་ཡོད་རེད་ད། ད་ད་ལྟའི་གི་སྐབས་དེ་ལ་ཡང་བསྐྱར་ཨ་ནི་ཁ་སང་ད་འོས་60གི་སྒང་ལ་སླེབས་བྱས་ནས་ཐད་ཀར་ལ་འཁོད་པ་རེད། དེའི་རྗེས་དེ་ལ་ཨ་ནི་འོས་60སྒང་ལ་བླུག་མཁན་གྱི་ནང་ནས་ཨ་ནི་བལ་ཡུལ་རྒྱལ་ཁབ་ལ་ཡོད་པ་དེ་འོས་དེ་དྲང་པོ་མེད་པའི་གི་གནས་སྟངས་ཅིག་ཆགས་ཡོང་དུས་སྒང་ལ་ད་དེའི་འོས་དེ་ག་ཚོད་ཙམ་ཅིག་གི་བདེན་པ་བླུགས་ཡོད་རེད། དེ་གྲུབ་འབྲས་དེ་ག་ཚོད་ཙམ་ཅིག་གི་ཨ་ནི་གཞི་འཛིན་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་འཁོད་བསྡད་པའི་གི་སྲིད་སྐྱོང་འདི་ཨ་ནི་ད་ག་ཚོད་ཙམ་ཅིག་གི་ངོས་ལེན་བྱེད་དགོས་ཀྱི་རེད། དེ་ཡང་རེད་ད། ཨ་ནི་དེ་ཆགས་འདུག་བ་ད། ག་ལབ་དགོས་རེད། གནས་སྟངས་དེ་ཡང་ཨ་ནི་དྲི་བ་ཅིག་གི་ཐོག་ལ་ད་སླེབས་བསྡད་ཀྱི་ཡོད་རེད། ད་ཁ་སང་སྔོན་མ་ད་ང་རང་ཚོ་གི་སྤྱི་བཏང་གི་ཨ་ནི་ཆབ་སྲིད་ཀྱི་ཨ་ནི་རྩེད་མོ་རྩེ་སྟངས་ཤིག་འདུག་བ། དེའི་ནང་ལོགས་ལ་ཡང་དྲང་པོ་ལབ་ན་ཧམ་པ་མང་པོ་ཅིག་བཤད་བྱས་ནས་ཡོང་ཀྱོག་ཅིག་རང་བཞིན་ཆགས་བསྡད་ཡོད་རེད་ད། འགོ་བཙུགས་ས་དེ་ག་བ་ནས་བཙུགས་བསྡད་ཡོད་རེད་ལབ་ན། སྔོན་མ་གི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་སྐབས་ནས་བྱས་ནས་མནའ་སྐྱེལ་དམ་བཅའ་ནས་བྱས་ནས་ཨ་ནི་ང་ཚོ་སླེབས་པ་ཡིན་པ། ད་ང་ཚོ་རྒྱབ་བཤིག་ཅིག་བཏང་ནས། ད་སྔོན་མ་གི་འོས་ནས་བྱས་ནས་རྒྱབ་བཤིག་ཅིག་བཏང་ནས་ང་ཚོ་དྲང་ལོས་བྱུང་འདུག་ཨ་ནི་སོ་སོ་སོ་གི་ཨ་ནི་ག་ལབ་དགོས་རེད་ད། ཉམས་ཞིབ་འདྲ་བོ་ཅིག་བྱས་པ་ཡིན་ན། རེད་བ། དང་པོ་ང་ཚོ་གི་མི་མང་པོ་གིས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཆགས་པ་དང་ཨ་ནི་འདེམས་ཐོན་སྲིད་སྐྱོང་ལབ་དགོས་རྒྱུ་མཚན་ག་བ་ལ་ཐུག་པ་རེད་ད། འོས་ཤོག་གི་ཐོག་ནས་སྲིད་སྐྱོང་ཐོབ་པ་རེད། དེ་ལ་elected president ལབ་ཀྱི་རེད་བ་ད། འདེམས་ཐོན་སྲིད་སྐྱོང་རེད་བ། ཡིན་ན་ཡང་དམ་བཅའ་བླངས་པའི་སྐབས་ལ་ཨ་ནི་དམ་བཅའ་བླངས་ས་གི་མི་དེ་རེད་བ། དམ་བཅའ་སྤྲད་མཁན་དེ། ཡང་མིན་ན་དམ་བཅའ་བླངས་ས་གི་མི་དེ་ཨ་ནི་ཁྲིམས་ལྡན་ཅིག་མ་རེད་ལབ་བྱས་ནས་དེ་བྱས་ནས་ཨ་ནི་འདེམས་ཐོན་མིང་འདི་བཏགས་པ་རེད་བ། ད་འདི་ཡང་རེད་དེ་ག་བ་ལ་ཐུག་པ་རེད། ཁྲིམས་ཞིབ་གསུམ་འདི་དང་པོ་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་གསུམ་ཆ་གཅིག་གི་ཐོག་ནས་ཨ་ནི་ཡིག་ཆ་ཨང་39ལབ་ཡ་ཅིག་ཨ་ནི་མོས་མཐུན་བྱུང་བྱས་ནས་དེའི་ཐོག་ནས་ཨ་ནི་ཁྲིམས་ཞིབ་པ་གསུམ་འདི་གནས་དབྱུང་ལ་བཏང་པ་རེད་བ། ཁྲིམས་ཞིབ་གསུམ་གནས་དབྱུང་ལ་བཏང་དགོས་པའི་རྒྱུ་མཚན་ག་རེ་རེད། ལབ་དུས་སྒང་ལ། རྒྱ་ནད། ད་China virus ལབ་ཀྱི་རེད་བ། China virus ཡང་མིན་ན་རྒྱ་ནད། ད་ཡོངས་གྲགས་ཀྱི་ཀོ་བིད་ཀོ་བིད་ལབ་བསྡད་ཀྱི་ཡོད་རེད་བ། འོ་འདི་ནད་ཡམས་འདི་སླེབས་པའི་སྐབས་ལ་ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་ཐུབ་ས་མ་རེད། ད་འདི་གནས་སྟངས་འདི་དངོས་གནས་བྱས་ན་རེད་ད། འཛམ་བུ་གླིང་ལ་དངོས་ཡོད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ད་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་ཐུབ་ཡག་གི་ཨ་ནི་གནས་སྟངས་མེད་པའི་གི་ཨ་ནི་སྐབས་ཅིག་རེད་བ། མི་ཚང་མས་རེད་ད། ཨ་ནི་ག་དུས་ཡིན་ན་ཕྱི་ལོགས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱལ་ཁབ་གཞན་པ་ཅིག་ནས་རྒྱལ་ཁབ་གཞན་པ་ཅིག་ལ་ད་ཕར་བཞག་རེད་བ། ཨ་ནི་སོ་སོའི་གི་ཕྱི་ལོགས་ལ་ཅིག་གི་ནམ་རྒྱུན་གྱི་ཨ་ནི་ ཟ་ཡ་འཐུང་ཡ་དེ་འདྲའི་ཉོ་ག་ལ་ཡང་རེད་ད་འགྲོ་མ་ཐུབ་ཀྱི་འགྲོ་མ་ཐུབ་ནས་ཨ་ནི་བསྡད་དགོས་ཡ་ཅིག་དང་ཨ་ནི་ཏེས་ཏེས་དེ་བ་ལ་ཅིག་སྨན་ཁང་འདྲ་བོ་དང་ད་ནང་བཞིན་གྱི་ཅིག་ཁྲོམ་ས་འདྲ་བོ་བྱུང་ན་ཡང་ཨ་ནི་ད་སོ་ཤལ་ཌིས་ཊེན་སི་ལ་བྱས་ནས་ཨ་ནི་ཅིག་སྡོམ་པ་སྒང་གི་ཨ་ནི་རྒྱང་ཐག་བཞག་བྱས་ནས་ཨ་ནི་བསྡད་དགོས་ཡ་དེ་འདྲའི་གནས་སྟངས་ཅིག་རེད་བ། དེ་འདྲའི་གནས་སྟངས་ཅིག་སྒང་ལ་ཨ་ནི་ཚོགས་འདུ་ཚོགས་ཐུབ་ཡ་གི་གནས་སྟངས་ཁོ་རང་ཡོད་མ་རེད་བ། རྡ་རམ་ས་ལ་ལ་སྤྱི་འཐུས་ག་ཚོད་ཡོད་ན་འདི་མ་ཤེས་པས་ཨ་ནི་རྒྱ་གར་ནང་ནས་ས་གནས་ག་བ་ག་ས་ནས་ཡོང་པའི་སྐབས་ལ་ཡང་རེད་ད་སླེབས་ཐུབ་ཡག་གི་གནས་སྟངས་ཡོད་མ་རེད་ལ། ཨ་ནི་ཕྱི་རྒྱལ་དེ་ཚོ་ད་དེ་བས་ཀྱང་མེད་པའི་གི་གནས་སྟངས་ཅིག་སྒང་ལ་ཨ་ནི་ཚོགས་འདུ་བསྐོང་མ་སོང་ལ་བྱས་ནས་ཨ་ནི་སྤྱི་འཐུས་ཀྱི་རྒྱུན་ལས་དེ་ཚོ་གི་ཨ་ནི་འོས་ཤོག་དེ་འཕྲོག་པ་རེད་བ། གདམ་བྱ་གདམ་བྱེད་དེ་འོས་བླུག་མ་ཆོག་ཡག་གི་ཨ་ནི་ཉེས་པ་ཞིག་བཏང་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དེའི་རྗེས་མ་ཡིག་ཆ་ཨང་339་དེ་སླེབས་པ་རེད་བ། ད་ཡིན་པ་ཡིན་ན་ཡང་ག་རེ་ལབ་རེད། དེའི་རྗེས་སུ་ཨ་ནི་དང་པོ་ངེད་ལ་ད་སུ་མོ་ཊོ་ལབ་ཡ་དེ་སླེབས་རེད་བ། སུ་མོ་ཊོ་ལབ་ཡ་དེ་དེའི་རྗེས་སུ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་བྱས་ནས་སུ་མོ་ཊོ་ལབ་ཡ་ཅིག་ཡང་ཡོད་རེད། མ་གཏོགས་པའི་ཨ་ནི་སུ་མོ་ཊོ་དེ་ང་ཚོའི་བོད་མིའི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་ནང་ལ་འཁོད་ཡོད་པ་ཨ་ནི་དོན་ཚན་ག་བ་ལ་གསལ་གྱི་ཡོད་མ་རེད་བ། སུ་མོ་ཊོ་དེ་ཨ་ནི་སུ་མོ་ཊོ་དེ་རེད་ད་ཡིན་ཤག་ཤག་ཨ་ནི་ག་རེ་ཟ་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་ལབ་ཡ་ཅིག་ཡོད་མ་རེད་བ། སུ་མོ་ཊོ་ལབ་ན་ག་རེ་རེད། དང་པོ་སུ་མོ་ཊོ་ཁོ་རང་ག་རེ་ཡིན་མིན་དེ་ཡང་རེད་ད་ཨ་ནི་དེ་སྔོན་ལ་རེད་ད་ཌེ་ཕི་ནེ་ཤན་དེ་ཡོད་མ་རེད་བ། སུ་མོ་ཊོ་ལབ་ན་ག་རེ་རེད། ཕྱིས་སུ་ཨ་ནི་སུ་མོ་ཊོ་ལབ་ཡ་ཅན་ཡོད་རེད་ད། ཨ་ནི་འདི་ག་རེ་རེད་ལབ་ན་ཨ་ནི་ཁྲིམས་གཏུག་བྱེད་མཁན་མེད་པ་ཡིན་ན་ཡང་ཨ་ནི་ཁྲིམས་ཁང་གིས་ཨ་ནི་ཐད་ཀར་ལ་ཐག་གཅོད་བྱེད་ཡ་ཅིག་གནས་སྟངས་ཅིག་ཡོད་རེད། དེ་ཐག་གཅོད་དེ་གི་ཐོག་ནས་ཨ་ནི་སྤྱི་འཐུས་རྒྱུན་ལས་དང་ཨ་ནི་ད་ལྟ་བཀའ་ཤག་དེ་ཚོ་ཨ་ནི་འོས་ཤོག་བླུག་ཡ་མེད་པ་བཟོས་པ་རེད། དེ་ནས་དེ་སྐད་ཆ་དེ་སླེབས་པ་རེད་བ། ཡིན་ན་ཡང་སུ་མོ་ཊོ་དེ་ད་དེང་སང་ལ་ག་རེ་ལབ་ཀྱི་ཡོད་རེད། སྐབས་དེ་དུས་སྐབས་ལ་ཨ་ནི་སུ་མོ་ཊོ་བཀོག་པ་རེད་ལབ་ཕྱིན་ད་དེང་སང་མི་དེ་ཚོ་གིས་ལབ་བསྡད་ཀྱི་འདུག་སུ་མོ་ཊོ་བཀོག་པ་རེད། ངས་བསམ་བཏང་ན་རེད་ད། སུ་མོ་ཊོ་བཀོག་ཡ་ལ་སུ་མོ་ཊོ་ཁོ་རང་དང་པོ་སྔོན་ལ་རེད་ད་ང་ཚོའི་བོད་པའི་བཅའ་ཁྲིམས་ཀྱི་ནང་ལ་ཡོད་རེད་ཡོད་མ་རེད། སུ་མོ་ཊོ་ག་བ་ལ་ཡོད་རེད། ཡོད་ན་རེད་ད་བཅའ་ཁྲིམས་ཀྱི་དོན་ཚན་ག་བ་ལ་ཡོད་རེད། དེ་ཤེས་དགོས་ཀྱི་རེད་བ། སྤྱི་བཏང་བྱས་པ་ཡིན་ན་སུ་མོ་ཊོ་དེ་དམངས་གཙོའི་རྒྱལ་ཁབ་ཆ་ཚང་ལ་སུ་མོ་ཊོ་ལབ་དེ་དམངས་གཙོའི་རྒྱལ་ཁབ་ཚང་མའི་གི་ཀོན་སི་ཊི་ཊུ་ཤན་ལབ་དགོས་རེད། བཅའ་ཁྲིམས་རྩ་ཁྲིམས་ནང་ལ་ཡོད་རེད་ལབ་ན་ཡོད་མ་རེད། སུ་ལ་ཡོད་རེད་ལབ་ན། རྒྱ་གར་གྱི་རྩ་ཁྲིམས་ནང་ལ་ཡོད་རེད། ཨ་ནི་པ་ཀི་སི་ཐན་གྱི་རྩ་ཁྲིམས་ནང་ལ་ཡོད་རེད། བང་ལ་དེཤ་གི་རྩ་ཁྲིམས་ནང་ལ་ཡོད་རེད། ཨ་ནི་མལ་དིབ་ལབ་ཡ་རྒྱལ་ཁབ་ཞིག་འདུག་དེའི་གི་ཨ་ནི་རྩ་ཁྲིམས་ནང་ལ་གཅིག་བཞག་པ་རེད། ཨ་ནི་ཕྱིས་སུ་མ་རེད་ད་བང་ལ་དེཤ་གི་རྩ་ཁྲིམས་ནང་ལ་བཞག་པ་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་ཕྱིས་སུ་མི་མང་གིས་དེ་ལ་ཨ་ནི་སྐྱོན་བརྗོད་མང་པོ་བྱུང་བ་རྒྱུ་མཚན་ལ་བརྟེན་བྱས་ནས་གྲོས་ཚོགས་ཀྱིས་ཨ་ནི་སུ་མོ་ཊོ་ལབ་ཡ་དེ་མེད་པ་བཟོས་བཞག་པ་རེད། ག་རེ་ལབ་ན་སུ་མོ་ཊོ་གི་རྒྱུ་མཚན་གོ་བ་རྒྱུ་མཚན་བལྟ་དགོས་ཀྱི་ཡོད་རེད་བ། སུ་མོ་ཊོ་གི་གོ་བ་རྒྱུ་མཚན་སུ་མོ་ཊོ་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཤག་ཨ་རི་འདྲ་བོ་བྱས་པ་ཡིན་ན་སུ་མོ་ཊོ་དེ་ཡོད་ག་རེ་ཡོད་མ་རེད་བ། ད་རྒྱ་གར་འདྲ་བོ་བྱས་པ་ཡིན་ན་ཨ་ནི་སུ་མོ་ཊོ་དེ་ད་ཁྲིམས་ཁང་གི་ཨ་ནི་ད་བཀའ་ལབ་དགོས་རེད། དེ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཨ་ནི་རྩ་ཁྲིམས་ཀྱི་ཨར་ཊི་ཀལ་ད་ལྟ་ག་ཚོད་ལ་ངས་འདིར་ཅིག་བྲིས་པ་ཡིན་རེད་བ། ཨར་ཊི་ཀལ་32། ཨར་ཊི་ཀལ་32་ལབ་དུས་ག་ལ་རྩ་ཁྲིམས་ཀྱི་དོན་ཚན་32་དང་ཨ་ནི་དེ་སུ་པྲིམ་ཀོར་ཊི་གི་རེད་ད། ཨ་ནི་ད་ག་ནང་བཞིན་གྱི་ཧའི་ཀོར་ཊི་གི་226་ནང་ལ་ཡོད་རེད་བ། ཡོད་རེད། དེ་ཡིན་ན་ཡོད་དགོས་པའི་རྒྱུ་མཚན་ག་རེ་རེད། ཡོད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། བེ་སིག་རའིཊ། དམངས་གཙོ་གི་གཞི་རྩའི་གི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་པབ་ལིག་ཨིན་ཊ་རེ་སི་ལབ་ཡོང་དུས་སྒང་ལ་ཨ་ནི་མི་མང་གི་ཨིན་ཊ་རེ་སི་ལབ་དགོས་རེད། མི་མང་གི་ད་འདོད་པ་དཔེར་ན་ཆོས་འདྲ་བོ་བྱེད་པ་ཡིན་ན་རེད། ད་ག་ནང་བཞིན་མི་མང་གི་འདོད་པ་ཡོད་པ་ཅིག་བཀག་གི་ཡོད་ན་དེ་ལ་བཀག་སྡོམ་སླེབས་ཀྱི་ཡོད་ན་ཨ་ནི་སུ་མོ་ཊོ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དམངས་གཙོའི་གི་ག་ལབ་དགོས་རེད། ད་གཞི་རྩའི་གི་ཐོབ་ཐང་ལ་རྡོག་རྫིས་སླེབས་ཀྱི་ཡོད་ན་དོ་ཕོག་སླེབས་ཀྱི་ཡོད་ན་ཨ་ནི་གཞི་ནས་སུ་མོ་ཊོ་དེ་བེད་སྤྱོད་བྱེད་ཡག་གི་ཆེད་དུ་ཨ་ནི་རྒྱ་གར་གྱི་དམངས་གཙོའི་རྩ་ཁྲིམས་ནང་ལ་དེ་ཡོད་རེད། ཡིན་ན་ཡང་ད་འདི་སུ་མོ་ཊོ་ཡིན་ལབ་བྱས་ནས་ང་ཚོའི་བཅའ་ཁྲིམས་ནང་ལ་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་སུ་མོ་ཊོ་བེད་སྤྱོད་བྱེད་ས་དེ་འདི་མ་རེད་བ། འདི་བྱས་པ་རེད་བ། ག་རེ་ཟ། འོས་བླུག་ཡག་གི་ཐོབ་ཐང་འཕྲོག་པ་རེད་བ། སུ་མོ་ཊོ་ལབ་ཡག་དེ་བེད་སྤྱོད་བྱས་ནས་འོས་བླུག་ཡག་གི་ཐོབ་ཐང་འཕྲོག་པ་རེད་བ། སུ་མོ་ཊོ་ཁོ་རང་བེད་སྤྱོད་བྱེད་ས་ཁོ་རང་འདི་རྦད་ཁོ་རང་ཨུལ་ཊ་ཅིག་ལ་བཏང་ཤག་རེད་བ། ཨོ་པོ་ཛིཊ། སུ་མོ་ཊོ་ག་རེ་རེད་ལབ་ན་གཞི་རྩའི་གི་ཐོབ་ཐང་སྐྱོབ་ཡག་གི་ཆེད་དུ་རེད། ཨ་ནི་ང་ཚོས་གི་ག་རེ་བྱས་ཡོད་རེད། སུ་མོ་ཊོ་བེད་སྤྱོད་བྱས་བྱས་ནས་གཞི་རྩའི་ཐོབ་ཐང་འཕྲོག་པ་རེད་བ། དེ་ད་ ག་འདྲ་ཆགས་སོང་། སྤྱི་བཏང་གི་ང་ཚོའི་གི་བཅའ་ཁྲིམས་ནང་ལ་སུ་མོ་ཊོ་ག་བ་ཡོད་མེད་དེ་ཨ་ནི་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་བོད་སྐད་ཐོག་ལ་ལབ་པ་ཡིན་ན་ཁྲིམས་ཀྱི་ངོས་བཞེས་ལབ་ཀྱི་ཡོད་ར། ཁྲིམས་ཀྱི་ངོས་བཞེས་དེ་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་ག་བ་ལ་ཡོད་མེད་དེ་ང་ཚོ་ལ་བསྟན་ཡ་ཁོ་རང་ཡོད་མ་རེད། ད་ཡོད་རེད། དེ་བེད་སྤྱོད་བྱས་པ་རེད་ལབ་ཡ་ཞིག་མ་གཞི། ད་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་རེད། ད་དེའི་བེད་སྤྱོད་བྱས་ནས་ཨ་ནི་འོས་བླུག་ཡ་གི་ཐོབ་ཐང་འཕྲོག་ན་ཨ་ནི་བེད་སྤྱོད་བྱེད་ས་ཁོ་རང་རྒྱ་གར་གྱི་བཅའ་ཁྲིམས་གཞིར་བཟུང་འགྲོ་བ་ཡིན་པ་ཡིན་ན་རེད། ད་ལྡོག་ཕྱོགས་ཁོ་རང་ཆགས་པ་རེད་བ། རྒྱ་གར་གྱི་སུ་མོ་ཊོ་ཨ་ནི་བཟོ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན་འདི་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད། ག་ལབ་ན་འོས་ཤོག་བླུག་ཡ་གི་ཐོབ་ཐང་ཞིག་ཡོད་རེད། འོས་བླུག་ཡ་གི་ཐོབ་ཐང་དེ་དམངས་གཙོའི་ནང་ནས་གཞི་རྩའི་གི་ཐོབ་ཐང་ཞིག་རེད་བ། གཞི་རྩའི་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་སུ་མོ་ཊོ་ལབ་དེ་ཡོད་རེད་བ། ཨ་ནི་ང་ཚོས་ཀྱི་སུ་མོ་ཊོ་ལབ་དེ་བེད་སྤྱོད་བྱས་བྱས་ནས་གཞི་རྩའི་ཐོབ་ཐང་དེ་འཕྲོག་བཞག་པ་རེད་བ་ད། བྱས་ཙང་དེ་འདྲ་ཡིན་དུས་གང་ལ་རེད། ད་འདི་ང་ཚོས་ཀྱི་ག་ལོར་གལ་སྲིད་དེ་འདྲའི་གི་ཨ་ནི་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ང་ཚོས་ཀྱི་བཅའ་ཁྲིམས་ནང་ལ་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་བེད་སྤྱོད་དེ་རྦད་ནོར་འཁྱོག་ཅིག་ལ་བཏང་འདུག་བ། དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ག་རེ་བྱས་ཡོད་རེད་ལབ་ན། ཡིག་ཆ་ཨང་39་དེ་ཨ་ནི་གྲོས་ཚོགས་ཀྱི་ཨ་ནི་གསུམ་ཆ་གཅིག་གིས་ཨ་ནི་གཏན་ལ་ཕབ་པ་རེད་བ། དེ་ལ་བྱས་ནས་ཨ་ནི་ཁྲིམས་ཞིབ་པ་གསུམ་དེ་གནས་དབྱུང་ལ་བཏང་པ་རེད་བ། འདི་དང་བང་ལ་དེཤ་གི་ཨ་ནི་སུ་མོ་ཊོ་རུལ་ཨའུཊ་བྱས་པ་རེད་བ། པར་ལི་མེན་ཊི་གིས་རུལ་ཨའུཊ་བྱས་ཤག་རེད། མི་མང་གིས་སྐྱོན་བརྗོད་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས། ག་ནས་བང་ལ་དེཤ་གི་བེད་སྤྱོད་དེ་ནོར་བ་བཏང་གི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་མི་མང་གིས་སྐྱོན་བརྗོད་སླེབས་པ་རེད། མི་མང་གིས་སྐྱོན་བརྗོད་སླེབས་པའི་རྒྱུ་མཚན་ལ་བརྟེན་བྱས་ནས་མི་མང་གིས་སྐྱོན་བརྗོད་ཤུགས་ཆེན་པོ་སླེབས་ཡོང་དུས་སྒང་ལ་ཨ་ནི་བང་ལ་དེཤ་གི་པར་ལི་མེན་ཊི་ཁོ་རང་གིས་རུལ་ཨའུཊ་བྱས་ཤག་རེད། མེད་པ་བཟོས་ཤག་རེད་བ། བྱས་ཙང་དེ་ནང་བཞིན་ཅིག་ཨ་ནི་ང་ཚོའི་གི་གྲོས་ཚོགས་ཀྱི་ཐོག་ནས་གལ་སྲིད་སུ་མོ་ཊོ་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་གྲོས་ཚོགས་ལ་དེ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། དེ་བེད་སྤྱོད་བཏང་ས་དེ་དཔེ་ལྡོག་ཕྱོགས་ཤིག་བཏང་ཤག་འདུག་བ། དེ་ཚོ་ཚང་མས་རེད། ད་ང་ཚོ་སུ་གཅིག་གིས་རེད། ད་དེ་ཤེས་མཁན་ཡོད་མ་རེད་ལ། ཨ་ནི་དེ་ཚོའི་གི་ད་ག་ལ་ན་ང་ཚོ་ག་རེ་བྱས་ནས་ཤེས་ཀྱི་ཡོད་མ་རེད་ལ། དེ་འདྲ་རེད། ད་རེད། དེ་ཡིན་པ་ཡིན་ན་ད་ང་ཚོ་དངོས་གནས་ཁོ་རང་དམངས་གཙོ་དེ་ཨ་ནི་ང་རང་ཚོ་གསར་པ་རེད། ད་ནང་བཞིན་གྱི་དམིགས་བསལ་གྱི་ད་སྐྱབས་མགོན་རིན་པོ་ཆེ་གི་རྦད་དེ་ག་ལབ་དགོས་རེད། གསོལ་རས་གནང་བཞག་ཀྱོག་གི་རྩ་ཆེན་པོ་ཅིག་ཨ་ནི་ང་ཚོའི་ད་གཙོ་བོ་དེ་ག་རེ་རེད་ལབ་ན། སུ་ཐོབ་དང་མ་ཐོབ་ཀྱི་སྐད་ཆ་དེ་མ་རེད། བོད་དོན་འཐབ་རྩོད་ཀྱི་ཆེད་དུ་སུས་ལས་ཀ་བྱེད་ས་རེད། དེ་ཨ་ནི་ཕ་གི་ལ་ཨ་ནི་བཀོད་ཡག་གི་ཆེད་དུ། དེ་འདྲའི་ཅིག་ལ་ཨ་ནི་དམིགས་ཡུལ་གཙོ་བོ་དེ་འཇུ་ས་དེ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་དམངས་གཙོའི་རྒྱལ་ཁབ་གཞན་པ་ཚོའི་གི་ཨ་ནི་ཆབ་སྲིད་མི་སྣ་དེ་ཚོ་ཨ་ནི་སོ་སོའི་གི་རྐུབ་བཀྱག་ལ་རྩོད་པ་ནང་བཞིན་ཅིག་ཨ་ནི་ང་ཚོ་གི་ད་དངོས་གནས་བྱས་ན་རྩོད་ཀྱི་མེད་པ་ཅིག་ལ་མི་མང་གིས་ངོས་འཛིན་བྱེད་ཀྱི་ཡོད་རེད། ད་དངོས་སུ་དེ་འདྲ་ཅིག་ལ་རྩོད་ཀྱི་ཡོད་པ་འདྲ་ཞིག་མཐོང་བསྡད་ཀྱི་འདུག་བ། ད་ད་ལྟའི་གི་ཨ་ནི་འོས་ཀྱི་གྲུབ་འབྲས་དེ་ལ་བལྟ་བ་ཡིན་པས་ན། ག་ལབ་དགོས་རེད། བོད་ཀྱི་འཐབ་རྩོད་དང་འབྲེལ་བ་ཡོད་པ། བོད་ཀྱི་འཐབ་རྩོད་ལ་དངོས་གནས་ཁོ་རང་གི་ཅིག་ཉིན་མཚན་དུས་དྲུག་ཏུ་བསམ་བློ་བཏང་དེ་ཉིན་དང་། ཨ་ནི་ག་དུས་ཡིན་ན་ཨ་ནི་བོད་ཀྱི་འཐབ་རྩོད་ལ་དོན་ཡོང་མཁན་དེ་གྱད་དེ་མར་ཕབ་བཞག་འདུག་བ། ཨ་ནི་ད་ག་རེ་རེད་ད། ད་ཁོ་ཚོ་དེ་གྱད་དེ་ཕབ་བྱས་ནས་ཨ་ནི་རྐུབ་བཀྱག་རང་གི་ཆེད་དུ་ཨ་ནི་རྩོད་ཡོང་མཁན་དེ་གྱད་དེ་ཡར་བཀྱག་བཞག་འདུག་བ། དེ་འདུག་གང་ལ་ད་ང་ཚོའི་གི་མི་མང་གི་ངོས་ནས་བསམ་བློ་བཏང་ཕྱོགས་དེ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་རེད་ཤག་ལབ་ན། ད་ང་ཚོའི་གི་ཕ་གི་ལ་སྲིད་སྐྱོང་བསྐོ་གི་ཡོད་ན་རེད། སྤྱི་འཐུས་བསྐོ་གི་ཡོད་ན་རེད། དེའི་གི་ད་ཨིན་ཊེན་ཤན། ཨོབ་ཇེག་ཊིབ་ཨིན་ཇི་སྐད་ལ། རྒྱ་གར་སྐད་ལ་མུ་དཱ་ལབ་ཀྱི་རེད། མུ་དཱ། འོ་དེ་ག་རེ་རེད་ཤག་ལབ་ན་ཨ་ནི་སྒེར་དོན་ཞིག་མ་གཏོགས་པའི་ཨ་ནི་འཐབ་རྩོད་ཀྱི་ཨ་ནི་བསམ་བློ་བཏང་ཡ་དེ་མེད་པ་གི་ད་རྣམ་པ་ཞིག་བསྟན་ཚར་བ་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་Voice of the Voiceless ལབ་ཡ་གི་ཨ་ནི་དེབ་འདི་གི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ང་ཚོའི་གི་གཞུང་འདི་ཨ་ནི་འཐབ་རྩོད་ཀྱི་ངོ་བོ་ཡོད་པའི་གི་ཨ་ནི་གཞུང་ཞིག་ཡོད་ན་ཡག་པོ་ཡོད་རེད། དེ་འདྲ་ཅིག་བྱུང་ན། དེ་འདྲ་ཅིག་རྐང་བཙུགས་བྲིས་ཡོད་ད། དེ་དང་ཨ་ནི་ལྡོག་ཕྱོགས་རང་བཞིན་ཆགས་བསྡད་ཡོད་ད། དེ་ཡིན་དུས་གང་ལ་རེད་ད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ད་ག་ལབ་དགོས་རེད། ཁྲིམས་རྩོད་པ་གསུམ་དེ། ཁྲིམས་དཔོན་གསུམ་དེ་མར་ཕབ། ཡང་གཅིག་ལ་ཁོ་རང་ཚོའི་གི་ངོས་ནས་གཅིག་ཡིན་ལབ་བྱས་ནས་ཡང་ཡར་སོ་སོའི་དང་བླངས་ཀྱི་ཐོག་ནས་ཡར་བསྡད་དུས་གང་ལ་ད་དམ་བཅའ་ཡོད་མ་རེད་བ། ཨ་ནི་ཁོ་ཁྲིམས་མཐུན་གྱི་ཐོག་ནས་ཡར་སླེབས་ཀྱོག་མ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དམ་བཅའ་ཞུ་ས་དེ་ཡང་ད་ཨ་ནི་ག་ལབ་དགོས་རེད་ད། ཁྲིམས་མཐུན་མ་ཡིན་པ་ཞིག་རང་བཞིན་གྱིས་ཆགས་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་པ་ཡིན་ན་བདམས་ཐོན་སྲིད་སྐྱོང་ལབ་བྱས་ནས་མི་མང་པོ་ཞིག་ལབ་དགོས་རྒྱུ་མཚན་དེ་ལ་ཐུག་པ་རེད་བ། ད་ད་ལྟའི་གི་གནས་སྟངས་འདྲ་བོ་ཞིག་ཡིན་པ་ཡིན་ན་ད་ག་རེ་ཆགས་སོང་། ད་ཡང་འདིའི་གནས་སྟངས་འདི་ཨ་ནི་དྲི་བ་ཆེན་པོ་ཅིག་སླེབས་ཏེ་ཡོད་རེད་ད། ག་ལབ་ན། སྔོན་འགྲོའི་འོས་ཤོག་འདི་བླུགས་བྱས་ནས་ཨ་ནི་སྲིད་སྐྱོང་གི་དངོས་གཞིའི་ནང་ལ་མ་འཛུལ་བ་བྱས་བྱས་ནས་ཐད་ཀར་ལ་སྲིད་སྐྱོང་འཁོད་པ་རེད་བ། ཡིན་ན་ཡང་སྔོན་འགྲོའི་འོས་ཤོག་དེ་ཨ་ནི་ད་མི་ ད་ལྟ་ཆོས་འབྱོར་གླིང་ལབ་ཡ་གི་ས་ཆ་དེ་ག་རང་ཁོ་རང་ལ་མི་3000གི་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་བལ་ཡུལ་ཆ་ཚང་ཅིག་བྱས་པ་ཡིན་ན་མི་ག་ཚོད་ཡོད་རེད་ད། ཨ་ནི་60%གི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་ད། ཨ་ནི་60%གནས་སྟངས་དེ་ཡང་རེད་ད། ཕ་གི་ལ་མི་རེ་རེ་གི་འོས་ག་ཚོད་བླུགས་ནས་60%ཆགས་པ་རེད། དེ་གའི་ཆ་ཚང་བསམ་བློ་བཏང་བསྡད་ཀྱི་ཡོད་རེད། བསམ་བློ་བཏང་ཡག་གི་ད་གནས་སྟངས་ཅིག་ཆགས་སོང་ང་། ད་འདིའི་རྗེས་ལ་འདི་དེ་ངོས་འཛིན་བྱས་ནས་ད་ག་རང་ལ་ཐོབ་པ་ལ་གཞི་བཞག་གི་ཡིན་པས་བཞག་གི་མེད། གཞི་བཞག་གི་ཡིན་པ་ཡིན་ན་ཨ་ནི་ད་འདི་ཨ་ནི་ད་འདི་གི་སྲིད་སྐྱོང་འདི་གི་འོས་དེ་གནས་སྟངས་ག་འདྲ་འདྲ་བོ་ཅིག་ལ་ཆགས་ཀྱི་རེད་ད། ངོས་ལེན་ག་འདྲ་སེ་བྱེད་ཀྱི་རེད། མི་ག་ཚོད་ཀྱིས་ངོས་ལེན་བྱེད་ཀྱི་རེད། དེ་ཚོ་ཆ་ཚང་ཞིག་ད་ག་རེ་རེད་ལབ་ན། དྲི་བ་དང་དྲི་བའི་གི་གནས་སུ་སླེབས་ཚར་བ་རེད། ཨ་ནི་རྙོག་དྲ་གི་འགོ་བཙུགས་ཚར་བ་རེད་ད། ད་ཁ་སང་གལ་སྲིད་དབུས་འོས་བསྡུ་ལས་ཁུངས་ཀྱིས་བལ་ཡུལ་གྱི་གནས་སྟངས་དེ་འདི་འདྲ་ཅིག་རེད་ཤག་འདིའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དབུས་འོས་བསྡུ་ལས་ཁུངས་ངོས་ནས་ད་ཁྲིམས་ལ་དཔེ་ཞེ་པོ་ཅིག་གི་དམ་པོ་མ་བྱས་པ་བྱས་ནས་བསམ་ཤེས་ཀྱི་ཐོག་ནས་ཁོ་ཚོ་ལ་འོས་ཤོག་བླུགས་བཅུག་པ་རེད། ཡིན་པ་ཡིན་ན་ཡང་ཁོ་ཚོས་དེ་བསམ་ཤེས་དེ་ཨ་ནི་བསམ་ཤེས་ལ་ངོས་མ་འཛིན་པ་བྱས་བྱས་ནས་དེ་གི་ཁེ་ཕན་ལེན་བྱས་ནས་ཨ་ནི་མ་བིང་འཁྲབ་འདུག་དེའི་རྒྱུ་མཚན་ལ་བརྟེན་བྱས་ནས་བལ་ཡུལ་ལ་ཡོད་པའི་གི་འོས་དེ་གི་དེ་ཆ་ཚང་རྩིས་མེད་ཡིན་ལབ་ན། ཨ་ནི་དེ་དུས་སྐབས་ལ་ཡང་བསྐྱར་འོས་བླུག་དགོས་ཡ་ཅིག་དང་དེ་དུས་སྐབས་ལ་ཨ་ནི་ག་ལབ་དགོས་རེད་ད། རྙོག་དྲ་འདྲ་བོ་ཏོག་ཙམ་བྱུང་གི་ཡོང་གི་རེད་དེ། ཡིན་པ་ཡིན་ན་ཡང་ད་མ་འོངས་པ་ལ་ད་དུང་འདི་རྙོག་དྲ་མཇུག་རྫོགས་ཡ་མེད་པ་དེ་ཨ་ནི་ཡོང་ཡ་ལ་ཉེན་ཁ་དེ་ཆུང་ང་ཆགས་བསྡད་ཀྱི་རེད་བ། ད་ད་ལྟ་ཨ་ནི་གནས་སྟངས་འདི་ག་རེ་རེད་ལབ་ན། ད་དངོས་གནས་ཁོ་རང་གི་ང་ཚོའི་གི་དམངས་གཙོའི་གི་བེད་སྤྱོད་བྱེད་སྟངས་ཤིག་ཡོད་རེད་བ། དེ་100%་ཨ་ནི་སོ་སོ་སོ་ལ་ངོ་གནོང་དགོས་ཡ་ཞིག་ཆགས་བསྡད་ཀྱི་ཡོད་རེད་ད། ད་ང་ཚོ་དམངས་གཙོ་ཡོད་ལབ་པ་ཡིན་ན་ཡང་རེད་ད། ཨ་ནི་ང་ཚོ་ལ་དམངས་གཙོ་ཡོད་ལབ་ནས་ཅིག་སྐད་ཆ་བཤད་པ་ཡིན་ན་བཤད་ག་འགྲོ་བ་ཡིན་ན་ཡང་རེད་ད། སོ་སོ་སོ་ངོ་གནོང་དགོས་ཡ་ཅིག་དང་ཞབས་འདྲེན་དགོས་ཡ་ཅིག་དང་ཞེ་ཁྲེལ་དགོས་ཡ་གི་དེ་འདྲའི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ཁྱོད་ཚོ་ལ་དམངས་གཙོ་ཡོད་རེད་དེ་ན་ཁྱོད་ཚོ་འོས་ཤོག་ག་འདྲ་འདྲ་བོ་ཞིག་བླུགས་ཡིན་ཟེར་ལབ་ནས་དྲི་བ་དེ་རང་བཞིན་སླེབས་ཀྱི་རེད་བ་ད། ད་རྒྱ་མི་ལ་བརྡ་ལན་ཡིན། ང་ཚོ་འོས་ཤོག་བླུག་གི་ཡོད། རྒྱ་མི་ལ་བརྡ་ལན་སྤྲད་ཀྱི་ཡིན་ལབ་ཡ་དེ་བརྡ་ལན་ག་འདྲ་འདྲ་བོ་ཞིག་སྤྲད་པ་རེད་ད། རེད། ཁ་སང་བརྡ་ལན་སྤྲད་ཀྱི་ཡོད་ལབ་རེད་ད། བརྡ་ལན་ག་འདྲ་འདྲ་བོ་ཞིག་སྤྲད་པ་རེད་ད། བརྡ་ལན་འདི་ཨ་ནི་གི་བརྡ་ལན་འདི་ཨ་ནི་ག་འདྲ་ཞིག་འཕྲོད་རེད་ད་རྒྱ་ནག་ལ། རྒྱ་ནག་གིས་ཡིན་ནའི་འོས་དེ་བླུག་གི་ཡོད་རེད་ད། ཡིན་ནའི་ཁོ་ཚོའི་འོས་བླུག་སྟངས་འདི་ཨ་ནི་ལུགས་དང་མ་མཐུན་པ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་སྤོབས་པ་གི་ཐོག་ནས་ང་ཚོ་དམངས་གཙོ་ཡིན། ང་རང་ཚོ་གི་དབུ་ཁྲིད་བདམས་ཀྱི་ཡོད། ཁྱེད་ཚོ་ལ་བརྡ་ལན་ཡིན་ལབ་ཡོད་རེད་བ། ད་བརྡ་ལན་ག་འདྲ་འདྲ་བོ་ཞིག་སྤྲད་སོང་། ད་རྒྱ་མི་ཕར་བཞག་རེད་བ། ང་རང་ཚོའི་གི་ཨ་ནི་སོ་སོ་ད་ལྟ་ད་ང་རང་ཚོའི་བོད་རིགས་སྤུན་ཟླ་འདི་ཚོ་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་སྲན་མ་ནང་བཞིན་འཐོར་ཏེ་ཡོད་རེད། སོ་སོ་སོ་བསྡད་སའི་གི་རྒྱལ་ཁབ་ཀྱི་མི་དེ་ཚོ་ལ་སྐད་ཆ་བཤད་པ་ཡིན་ན་ང་ཚོ་ཌེ་མོ་ཀི་རེ་སི་ཡིན་ལབ་ན་ཨ་ནི་བཤད་ཐུབ་ས་རེད་པས་ད། བཤད་ཡག་གི་སྤོབས་པ་དང་གདེང་ཚོད་ཡོང་ས་རེད་པས་ད། གནས་སྟངས་འདི་འདྲ་ཅིག་གི་ཐོག་ནས་འོས་བླུག་སྟངས་འདི་ལ་གཅིག་ལྟོས་རེད་བ། འོས་བླུག་པའི་སྒང་ལ་བསམ་བློ་བཏང་སྟངས་འདི་ལ་གཅིག་ལྟོས། ད་ད་ལྟ་ཡང་ག་རེ་བྱེད་ཀྱི་ཡོད་རེད་ཕ་གི་ལ་ཨ་ནི། ད་མི་3000་དེ་ལ་འོས་བླུག་ཡག་མགོ་ནས་ཐོབ་ཐང་ཅིག་སྤྲད་ཡོད་རེད་བ། ད་མགོ་ནས་ཐོབ་ཐང་ཅིག་སྤྲད་ཡོད་རེད་དེ་ཡིན་པ་ཡིན་ན་ཡང་ད་ཨ་ནི་ཁ་ཤས་ཀྱིས་ད་ལྟ་དྲ་རྒྱ་ནང་ལོགས་ལ་ཡོང་བསྡད་ཀྱི་འདུག་མི་སྒེར་གྱི་མིང་བཏོན་བྱས་ནས་མི་འདི་ལ་བླུག་ཡ་ཡོད་མ་རེད། ད་མི་འདི་སླེབས་མ་ཐུབ་པ་བྱེད་དགོས་རེད། ད་གཞན་པ་སུ་ལ་བླུག་ན་བླུག་མི་འདི་དང་འདི་བྱས་པ་དེ་ཨ་ནི་སླེབས་བཅུག་གི་ཡོད་མ་རེད། དེ་འདྲས་ཀྱི་ཨ་ནི་ཅིག་དྲ་རྒྱ་འདི་འདྲའི་ནང་ལ་སྐད་ཆ་བཤད་བསྡད་ཀྱི་འདུག་བ། ད་འདི་གི་ད་ལྟ་ག་ལབ་དགོས་རེད། ད་ཆབ་སྲིད་ག་འདྲ་འདྲ་བོ་ཞིག་འཁྲབ་ཀྱི་ཡོད་རེད་ད། འོས་བསྡུ་ལས་ཁུངས་ཀྱི་ངོས་ནས་དགོངས་པ་ག་རེ་བཞེས་ཀྱི་ཡོད་རེད། འོས་བླུག་མཁན་དེ་ཚོ་གི་ཨ་ནི་དམིགས་ཡུལ་ག་རེ་རེད། ད་དེ་ཚོ་ཚང་མ་རེད་ད། དངོས་གནས་ཁོ་རང་གི་དམངས་གཙོ་དང་མཐུན་པ་ཅིག་ཡོང་གི་འདུག་ཡོང་གི་འདུག་མི་འདུག་དེ་བསམ་བཏང་བཏང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། འོ་དེ་འདྲ་ཡིན་དུས་གང་ལ་རེད་བ། ད་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཚང་མས་ད་ང་ཚོ་དངོས་གནས་ཀྱི་གཅིག་བྱས་ན་ཨ་ནི་ང་ཚོ་དམངས་གཙོ་གསར་པ་རེད། ད་ང་ཚོ་ཡར་ལངས་ཀྱི་རེད། མར་བརྡབ་ཀྱི་རེད། ཡར་ལངས་ཀྱི་རེད། མར་བརྡབ་ཀྱི་རེད་ལབ་ཡ་དེ་ཨ་ནི་ད་ཁ་གཡར་ས་འདྲ་བོ་ཅིག་ཆགས་བསྡད་རེད། དངོས་གནས་ཁོ་རང་རྐང་བཙུགས་བྱས་ནས་ཡར་ལངས་ཀྱིན་ལངས་ཀྱིན་ལ་མར་རྐང་བཙུགས་ནས་བརྡབ་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཅིག་ལ་ལྷག་འདུག་ཨ། འོ་དེ་འདྲ་ཡིན་དུས་གང་ལ། ད་དབུས་འོས་བསྡུ་ལས་ཁང་ངོས་ནས་ཡིན་ན་ཡང་ཉེས་པ་བཏང་སྟངས་དེ་ནོར་བསྡད་པ་ཅིག་དང་། ཨ་ནི་མི་མང་ཕ་གིའི་ཉེས་པ་བཏང་ས་དེ་གས་དེ་ཡིན་པ་ཡིན་ན་ཡང་བཏང་ཡིན། ངེད་ཀྱིས་འདི་ག་རེ་ཟ། འོ་འདི་ལ་ད་ཏོག་ཙམ་བར་ཆད་ཅིག་བཏང་སོང་། དེ་ལ་གཅིག་གིས་ཁ་པར་བཏང་བྱས་ནས། ག་རེ་བྱས་རེད་ད། ད་ཁྱེད་རང་ཚོ་ཁ་ཤས་ཀྱིས་ཡང་འདི་ཁ་པར་བཏང་བྱས་ནས་འདི་ལ་ཨ་ནི་ཅིག་ཀྱག་ཀྱག་འདྲ་བོ་ཞིག་བྱས། ཨ་ནི་འདི་མི་གཞན་པ་ཚོ་གིས་ངས་འདི་བཤད་པ་དེ་ལ་ཨ་ནི་ཅིག་བར་ཆད་འདྲ་བོ་ཞིག་བཏང་དགོས་བསམ་གྱི་ཡོད་པ་ཡིན་ན་ཡང་། འདི་ལ་བར་ཆད་བཏང་མ་བཏང་གི་ཁྱད་པར་ཟེར་གྱི་ཡོད་མ་རེད། ད་གཙོ་བོ་དེ་ག་རེ་རེད་ལབ་ན། ང་རང་ཚོ་གི་ད་སྒྲིག་འཛུགས་ཀྱི་གནས་སྟངས་དེ་ག་རེ་ཆགས་བསྡད་ཤག་འདི་རེད་ད། ད་ང་ཚོའི་བོད་མི་གི་དམངས་གཙོ་གི་གནས་སྟངས་འདི་ག་ཚོད་ཚོད་ཅིག་མར་ཟག་ཤག་པད་ཁོ་རང་སྒེར་དོན་རང་ཆགས་བསྡད་ནས་རོ། སྒེར་དོན་རང་ཆགས་བསྡད་པའི་གི་གནས་སྟངས་ཅིག་དང་། ཨ་ནི་དེ་འདྲ་ཅིག་ཆགས་བསྡད་འདུག་ཨ། ད་རྗེས་ལ་འདི་གི་རྗེས་ལ་གྲུབ་འབྲས་ཐོན་ཚར་བའི་གི་རྗེས་ལ་ད་ནི་ག་འདྲ་འདུག་ད་ང་ཚོ་ལྟ་གི་ལྟ་གི་བྱེད་ཡ་རེད། ད་ལྟའི་ཆ་ལ་ཨ་ནི་ད་ལྟ་འགྲོ་བཞིན་པའི་གི་རྙོག་དྲ་དང་གནས་སྟངས་དང་དེ་ཚོ་ཡོང་དགོས་པའི་རྒྱུ་མཚན་དང་། ད་ག་ནང་བཞིན་གྱི་རྒྱབ་བཤིག་ཅིག་ཕར་ཅིག་རྒྱབ་བཤིག་ཅིག་བརྒྱབ་ནས་བལྟ་བའི་སྐབས་དེ་ལ་ག་བ་ག་བ་ནས་ནོར་ཤག་ག་འདྲ་ག་འདྲ་བྱས་ཤག་ག་བ་ཧམ་པ་བཤད་ཤག་དེ་ཚོ་ཨ་ནི་ཏོག་ཙམ་གླེང་བ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་གི་ཨ་ནི་ཐག་གཅོད་བྱེད་ཡ་དང་། ཨ་ནི་ད་དུང་མ་འོངས་པ་གི་ད་སོ་སོའི་གི་རྒྱལ་ཁབ་དང་འཐབ་རྩོད་ལ་དངོས་གནས་ཁོ་རང་གི་ཅིག་བསམ་བློ་བཏང་གི་ཡོད་པ་ཡིན་ན། ཨ་ནི་མི་མང་གི་ངོས་ནས་འོས་བླུགས་པའི་སྐབས་ལ་ག་རེ་བྱེད་དགོས་ཀྱི་འདུག་འོས་མ་བླུགས་སྔོན་ལ་བསམ་བློ་ག་རེ་བཏང་དགོས་ཀྱི་འདུག་ཨ་ནི་སོ་སོའི་ང་ཚོའི་གི་རྩ་དོན་ག་རེ་རེད་ཤག་འོ་དེ་ཚོ་ཨ་ནི་ཐོག་ལ་ཨ་ནི་སློབ་སྦྱོང་བྱེད་ཡ་དང་། ཨ་ནི་བསམ་བློ་གཏོང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ།